རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་དང་། ཐེངས་འདིའི་ལས་རིམ་ལ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ཏུ་ཞིང་འབྲོག་ས་ཁུལ་ལ་ལས་དོན་རུ་ཁག་གཏོང་རྒྱུ་དང་། གྲྭ་བཙུན་ལ་འཚོ་བའི་རོགས་དངུལ་སྤྲོད་རྒྱུ་སོགས་ལས་ཐབས་གསར་བ་ཁག་ཅིག་ཐག་གཅོད་བྱས་ཡོད་པ་དེའི་དགེ་སྐྱོན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ལྗོངས་ཀུན་ཁྱབ་རླུང་འཕྲིན་ཁང་གི་གསར་འགོད་པ་ཟུར་པ་ཚེ་རིང་དབང་ཕྱུག་ལགས་དང་། ད་ག་ནང་བཞིན་ཐའེ་ཝན་ནས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་ཟུར་པ་བསོད་ནམས་རྡོ་རྗེ་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་དེ་རིང་གི་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་ཛ་དྲག་གནས་སྟངས་ཀྱི་སྐོར་ལ་བརྙན་པར་ཞིག་ཐོན་ཡོད་པ་དེའི་ནང་དོན་ངོ་སྤྲོད་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བུ་ཕྲུག་ཉམ་ཐག་ཚོ་ལ་མཇལ་འཕྲད་དང་བཀའ་སློབ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བོད་ཕྲུག་སློབ་མ་ཞིག་ལ་རྒྱལ་སྤྱིའི་སྙན་གྲགས་ཞེས་པའི་ཤེས་ཡོན་གྱི་བྱ་དགའ་ཐོབ་ཡོད་པའི་སྐོར་དང་། རྒྱལ་སྤྱིའི་གསར་འགྱུར་གཞན་ཁག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཉེ་ཆར་ཁམས་རྟའུ་ཁུལ་གྱི་ནང་ལ་བཙུན་མ་དཔལ་ལྡན་ཆོས་མཚོ་ཡིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་སྲིད་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་སོང་བའི་རྗེས་ལ་བོད་མི་སྟོང་ཕྲག་མང་པོས་ཁོང་གི་ཆེད་དུ་མཆོད་འབུལ་དང་མྱ་ངན་གུས་འདུད་ཞུས་པའི་དངོས་ཡོད་གནས་ཚུལ་གྱི་བརྙན་པར་ཞིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་ཡང་ཐོན་བཞིན་པ་ལྟར། དེ་རིང་ང་ཚོས་འདིར་ཁམས་རྟའུ་ཁུལ་གྱི་གནས་ཚུལ་རྒྱུས་མངའ་ཡོད་པ་དང་རང་ཉིད་སྲིད་དོན་གྱི་བཙོན་པ་ཡིན་པ་སྐུ་ཞབས་རྟའུ་བློ་བཟང་སྦྱིན་པ་ལགས་ལ་བརྙན་པར་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ཞིབ་ཕྲ་ཇི་ཡིན་སྐོར་ལ་བཀའ་འདྲི་ཞུས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་ཟླ་བ་འདིའི་འགོ་སྟོད་དུ་བོད་ཤར་ཕྱོགས་ཁམས་རྟའུ་ཡི་ཉིང་མཚོ་དགོན་པའི་ཉེ་འགྲམ་རི་འདབས་སུ་ཆགས་པའི་དགའ་ལྡན་བྱང་ཆུབ་ཆོས་གླིང་བཙུན་དགོན་གྱི་བཙུན་མ་དཔལ་ལྡན་ཆོས་མཚོ་ཡིས་ཕྱི་ཟླ་11པའི་ཚེས་3གྱི་ཉིན་མོ་རྟའུ་གྲོང་ཚོའི་སྲང་ལམ་གྱི་ཐོག་ལ་ཐོན་ཏེ། རང་ལུས་ལ་མེ་ལྕེ་འབར་བཞིན་དུ། ༸གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་མིར་རང་དབང་དགོས་སོགས་ཀྱི་ཞུ་འབོད་གནང་ཡོད་པ་རེད། འདིའི་སྐོར་ལ་རྟའུ་བློ་བཟང་སྦྱིན་པ་ལགས་ཀྱིས། གཡས་གཡོན་ལ་མི་མང་དེ་ཚོ་ག་རེ་སྐད་རྒྱག་གི་འདུག་ཟེར་ན། ཨ་ནི་བོད་པ་སྒང་ག་ཚུར་རུབ་རུབ་བྱེད་ཤོག་མ་གཏོགས། ཕུང་པོ་དེ་རྒྱ་མིའི་ལག་པ་ལ་ཤོར་འགྲོ་གི་རེད། བོད་པ་སྒང་ག་ཚུར་རུབ་རུབ་བྱེད་ཤོག་ཟེར། ཨ་ནི་སྒང་ག་གི་དེ་ཧོར་ཧོར་འདྲ་བསྐོན་ནས་དེ། རྒྱུག་པ་འདྲ་ཁུར་ནས་འདུག་སེ་བྱས་ནས་སྐོར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ཁོང་ཚོ་དེ་གི་ཅིག་ཕུང་པོ་དེ་རྒྱ་མིའི་ལག་པ་མ་ཤོར་ཡ་ད་དེ་འདྲའི་ཆེད་དུ་རེད་ཤག་དེ་ནང་ལ་ཨ་ནི་སྐད་ག་རེ་རྒྱག་གི་འདུག་ཟེར་ན། མི་མང་དེ་ཚོ་གི་ཁ་ཤས་ཀྱིས་ད་ལྟ་དེ་རྒྱལ་བ་རིན་པོ་ཆེ་སྒུམ་ཤོག་ཟེར་གི་འདུག་ཁ་ཤས་ཀྱིས་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོས་ང་ཚོ་བོད་ལ་རང་དབང་ཡོད་མ་རེད། ང་ཚོ་འདི་འདྲའི་སྡུག་པོ་མྱོང་གི་ཡོད་རེད། ང་ཚོ་ལ་གཟིགས་རོགས་གནང་ཟེར་ནས་དེ་འདྲའི་གི་སྐད་འབོད་རྒྱག་གི་འདུག་ཨ་ནི་ཁ་ཤས་ཀྱིས་ཨ་ནི་ཁ་ཟེར་ཉེན་རྟོག་པ་ཚོ་སླེབས་སོང་། ཕར་བཀག་རོགས་བྱེད་བཀག་རོགས་བྱེད་ཟེར་ནས་དེ་འདྲས་བྱེད་ཀྱི་འདུག་འདིའི་སྐབས་ལ་གནས་ཚུལ་དེ་འདྲས་འདྲ་ཞིག་རེད་ཤག་དེ་ནས། བཙུན་མ་དཔལ་ལྡན་ཆོས་མཚོ་འདས་གྲོངས་སོང་བའི་རྗེས་ལ་ཁོང་གི་སྐུ་ཕུང་ཉིང་མཚོ་དགོན་པར་གདན་འདྲེན་ཞུས་ཡོད་པ་དང་། རྒྱ་མིའི་དྲག་ཆས་ཉེན་རྟོག་པས་དགོན་པར་དམ་དྲག་ཇེ་ཆེར་བཏང་ཡོད་ཀྱང་། བཙུན་མ་རྣམས་ཀྱིས་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། རྟའུ་བློ་བཟང་སྦྱིན་པ་ལགས་ཀྱིས་བཙུན་མ་རྣམས་ཀྱིས་ངོ་རྒོལ་སྐད་འབོད་བྱས་པའི་སྐོར་ལ་གསུངས་དོན། རྟའུ་རྫོང་ཐོག་ལ་མར་སླེབས་ཀྱི་དེ་ས་ཆ་དེ་ག་ཟེར་གྲོང་གསེབ་དེ་ལ་མར་སླེབས་ཟེར་མ་ནི་ཁོ་ཚོ་གི་སྐད་འབོད་རྒྱག་ས་ས་ཆ་དེ་དེ་རེད། རྫོང་ཐོག་ལ་མར་སླེབས་ཀྱི་ཕར་ཕྱོགས་ལ་ཅོག་འོག་གི་དེ་ས་ཆ་དེ་སྒང་ལ་འཁེལ་བསྡད་ཡོད་རེད། ཨ་ནི་དེ་ལ་ག་རེ་ལབ་དགོས་འདུག་ཟེར་ན། ཁོ་ཚོ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་ཁོ་རང་ཚོ་གི་ག་རེ་ཟེར། བོད་ལ་རང་དབང་མི་འདུག་ང་ཚོ་ལ་རང་དབང་དགོས་ཟེར་ནས། ད་རྟའུ་སྐད་རྒྱག་དུས་ཙམ་པ་ཁོ་ཚོ་གི་ད་ལྟ་དེའི་ནང་ལ་ཡ། ང་ཡི་རང་དབང་ཞིག་རེད་ཟེར་དུས་ཙམ་པ་ད་ཅིག་འགྲོ་བ་མིའི་ཐོབ་ཐང་དགོས་ཟེར་དང་། ང་ཚོ་བོད་ལ་རང་དབང་དགོས་ཟེར་གཉིས་ཆ་དེ། ཚིག་དེའི་དོན་དག་དེ་རེད། དེ་ནས་ཕྱི་ཚེས་6གི་ཉིན་མོ། བཙུན་མ་དཔལ་ལྡན་ཆོས་མཚོ་དེ་ཉིད་ཀྱི་སྐུ་ཕུང་ཞུགས་འབུལ་ཞུས་པའི་སྐབས་ལ་མི་མང་ཧ་ཅང་མང་པོས་མར་མེ་ཁྲོམ་སྐོར་བྱས་ཏེ་ཁོང་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ཡང་བློ་བཟང་སྦྱིན་པ་ལགས་ཀྱིས། དེའི་ཉི་མ་དེ་ལ་ཡ། མི་ཁྲི་གཅིག་ལྷག་ཅིག་འཛོམས་ཤག་དེའི་ནང་ལ་ཡ། བརྒྱ་ཆ་100ནང་ལ་ཡ་བརྒྱ་ཆ་99དེ་རྟའུ་ལུང་པ་རང་གི་མི་རེད་ཤག་ཨ་ནི་ཕྱི་ལོགས་ནས་ད་ཅིག་དཀར་མཛེས་དང་བྲག་འགོ་དང་ད་གསེར་རྟ་དང་། ད་ལི་ཐང་དང་། ཅིག་རྫོང་ཁག་ག་ས་ག་ལ་ཡ་མི་མང་པོ་ཞེ་པོ་སླེབས་ཤག་ཟེར་ཅིག་གི། ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་ཅིག་སེམས་གསོ་དུ་མ་སོང་ན་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཅིག་འཛོམས་ཤག་དེ་འདྲས་རེད་ཤག་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཉམ་ཐག་བུ་ཕྲུག་ཚོ་ལ་ཤེས་ཡོན་འཕྲོད་བསྟེན་གྱི་རོགས་རམ་བྱེད་མཁན་གཏོང་ལེན་དགེ་རྩའི་སློབ་ཕྲུག་གི་ཉལ་ཁང་གསར་པ་ཞིག་སྒོ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་གསུང་བཤད་གནང་སྟེ། སྤྱིར་བཏང་འཛམ་གླིང་གི་ནང་ལ་དབུལ་ཕྱུག་གི་དབར་ལ་ཁྱད་པར་གྱི་བར་སྟོང་དེ་ནི་མིའི་བཟང་སྤྱོད་དང་ཕྱོགས་འགལ་ཡིན་པ་མ་ཟད། དངོས་ཡོད་གནས་ཚུལ་གྱི་ཆ་ནས་ཀྱང་དཀའ་རྙོག་གི་འབྱུང་རྩ་ཞིག་ཀྱང་ཡིན་པས། དབུལ་ཕྱུག་གི་བར་སྟོང་དེ་ངེས་པར་དུ་སེལ་ཐབས་བྱེད་དགོས་ཞེས་བཀའ་སློབ་གནང་ཡོད་པ་རེད། ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་གནས་ཚུལ་འདི་ནི་ཉེ་ཆར་ཕྱི་ཟླ་11གི་ཚེས་19རེས་གཟའ་སྤེན་པའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཏོང་ལེན་དགེ་རྩ་རོགས་ཚོགས་ཀྱི་མཐུན་འགྱུར་གྱི་འོག་ལ། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ས་ཁུལ་གྱི་རྒྱ་གར་གྱི་གྲོང་གསེབ་བྱིས་པ་ཉམ་ཐག་ཚོའི་ཆེད་དུ་སློབ་གྲྭའི་ཉལ་ཁང་གསར་པ་ཞིག་སྒོ་འབྱེད་ཀྱི་མཛད་སྒོར་ཞབས་སོར་འཁོད་པའི་སྐབས་དེར། སློབ་ཕྲུག་ཚོས་ རང་གི་ཡུལ་སྲོལ་ཆས་གོས་དང་འགའ་ཞིག་གིས་བོད་ཆས་གཟབ་མཆོར་སྤྲས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པའི་གླུ་གཞས་ཤིག་ཕུལ་ཏེ། ཁྱེད་ཀྱིས་ང་ཚོར་བདེ་སྐྱིད་དང་ཞི་བའི་མདུན་ལམ་ཞིག་སྟོན་རོགས་ཞེས་འབོད་སྐུལ་ཞུས་པའི་སྒོ་ནས་དགའ་བསུ་ཞུས་ཡོད་པ་རེད། གཏོང་ལེན་དགེ་རྩ་རོགས་ཚོགས་འདི་ནི་སྐུ་ཞབས་འཇམ་དབྱངས་ལགས་དང་ཁོང་གི་ཕྱག་རོགས་གཞན་གཉིས་བཅས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འཁོར་ས་གནས་ཡུལ་མི་དབུལ་ཕོངས་ཚོ་ལ་འཕྲད་བཞིན་པའི་དཀའ་ངལ་གཙོ་བོ་སྟེ། འཕྲོད་བསྟེན་ལྟ་སྐྱོང་དང་བུ་ཕྲུག་ཚོ་ལ་ཤེས་ཡོན་གྱི་མཐུན་རྐྱེན་ཞན་པའི་དཀའ་ངལ་དེ་དག་སེལ་ཐབས་སུ་དམིགས་ཏེ། 2002་ཀྱི་ལོ་ལ་རོགས་རམ་གྱི་ལས་གཞི་ཞིག་འགོ་འཛུགས་བྱས་པའི་རྗེས་སུ་རིམ་བཞིན་གཏོང་ལེན་དགེ་རྩ་རོགས་ཚོགས་དེ་དེབ་སྐྱེལ་བྱས་ཏེ། ས་གནས་རྒྱ་གར་གྱི་ཡུལ་མི་དབུལ་ཕོངས་ཚོ་ལ་ཤེས་ཡོན་དང་གཞི་རྩའི་སྨན་བཅོས་འཕྲོད་བསྟེན་གྱི་རོགས་རམ་རྒྱ་ཆེ་ཞིག་མུ་མཐུད་གནང་བཞིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཀྱི་མཛད་སྒོ་འདིའི་གསུང་བཤད་ཀྱི་ནང་ལ། སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་འཕྲད་པའི་སྐབས་ལ་ཕན་ཚུན་གཅིག་ཕན་གཅིག་གྲོགས་བྱ་རྒྱུ་འདི་ནི་འགྲོ་བ་མིའི་བཟང་སྤྱོད་ཀྱི་ལས་འགན་ཞིག་ཆགས་ཡོད་ཅེས་གསུངས་ཡོད་པ་རེད། Number of Indian becoming millionaire, billionaire. རྒྱ་གར་གྱི་ནང་ལ་ས་ཡ་དང་འབུམ་མང་པོའི་བདག་པོ་འབྱོར་ལྡན་པ་མང་པོ་ཞིག་འབྱུང་བཞིན་པ་དང་དུས་མཉམ་དུ་ས་ཡ་མང་པོ་ཞིག་འབྱོར་མེད་དབུལ་ཕོངས་དང་རོགས་སྐྱོབ་མེད་པའི་དཀའ་ངལ་གྱི་ནང་ལ་ལྷུང་ཡོད། དེར་བརྟེན་ང་ཚོས་དབུལ་ཕྱུག་གི་དབར་ལ་བར་སྟོང་ཁྱད་པར་དེ་སེལ་ཐབས་སུ་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་དགོས་ཀྱི་རེད། Now we must make every effort how to reduce this. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུལ་ཕྱུག་གི་བར་སྟོང་འདི་ཇེ་ཉུང་དུ་གཏོང་ཐབས་སུ་འབྱོར་ལྡན་པ་ཚོས་ཉམ་ཐག་ཚོ་ལ་ཤེས་ཡོན་སློབ་སྦྱོང་སོགས་ཀྱི་མཐུན་རྐྱེན་རོགས་རམ་བྱེད་དགོས་པ་དང་ཕྱོགས་མཚུངས། Poorer section of people should have sort of full sort of self-confidence. I can do. དབུལ་ཕོངས་ཚོས་ཀྱང་དཀའ་སྤྱད་འབད་བརྩོན་བྱས་ཏེ་རང་ཉིད་གཞན་དང་གཅིག་མཚུངས་ཀྱི་ནུས་པ་ཡོད་པའི་ཡིད་ཆེས་བློ་གདེང་ཞིག་གསར་སྐྱེད་བྱེད་དགོས་པ་སོགས་ཀྱི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། Self-confidence is very, very essential. དེ་ཡང་སློབ་ཕྲུག་འདི་ཕག་གིས་བརྗོད་དོན། Here today is very big occasion for us and for དེ་རིང་ནི་ང་ཚོ་ཚང་མར་དམིགས་བསལ་གྱི་ཉིན་མོ་ཞིག་རེད། གཏོང་ལེན་དགེ་རྩ་ཡིས་ང་ཚོ་སྲང་ལམ་གྱི་ཉམ་ཐག་ཕྲུ་གུ་ཚོ་ལ་རང་གི་ཤེས་རིག་གི་ནུས་པ་འདོན་རྒྱུའི་གོ་སྐབས་གནང་བྱུང་། ང་རང་ཡང་སྲང་ལམ་གྱི་ཕྲུ་གུའི་གྲས་ཅིག་ཡིན། I am one of student from slum. ཡང་བུ་མོ་འདི་ནི་སྔོན་མ་ཆུང་དུས་གད་སྙིགས་སྒྲུག་པ་དང་སློང་མོ་བླངས་ནས་འཚོ་བ་སྐྱེལ་མཁན་ཞིག་ཡིན་ཀྱང་། གཏོང་ལེན་དགེ་རྩ་རོགས་ཚོགས་ཀྱིས་ཁོ་མོར་ཤེས་ཡོན་གྱི་གོ་སྐབས་གནང་ཡོད་པ་རེད། मुझे पढ़ने का बहुत शौक था। मैं यहाँ पर आना चाहती थी हॉस्टल में। ང་རང་ཆུང་དུས་ནས་སློབ་སྦྱོང་བྱེད་འདོད་ཆེན་པོ་ཡོད། སློབ་ཁང་འདིའི་ནང་སླེབས་པ་ནས་བཟུང་མི་ཚེ་ལ་འགྱུར་བ་ཆེན་པོ་ཕྱིན་སོང་། ང་ལ་རོགས་རམ་དང་གོ་སྐབས་འདི་འདྲ་ཞིག་བྱུང་བ་དེ་ནམ་ཡང་བརྗེད་ཐབས་མེད། खुशी को मैं कभी भूल नहीं सकती जो आज हमें मिली है। གཏོང་ལེན་དགེ་རྩ་རོགས་ཚོགས་འདི་ཡིས་ཐོག་མར་ས་ཁུལ་འདིའི་ནང་ལ་ཤིན་ཏུ་ཉམ་ཐག་དབུལ་ཕོངས་ཀྱི་དཀའ་ངལ་གནས་སྟངས་ནང་ལ་འཚོ་བཞིན་པའི་ཕྲུ་གུ་ཚོ་ལ་ཤེས་ཡོན་སློབ་ཁྲིད་བྱེད་རྒྱུར་དམིགས་ཏེ་འགོ་འཛུགས་བྱས་པའི་ལས་གཞི་འདིའི་འོག་ལ་ད་ཆ་སློབ་ཕྲུག་100་མིན་ཙམ་ལ་ཤེས་ཡོན་སློབ་སྦྱོང་དང་དེ་མིན་གྱི་མཐུན་རྐྱེན་རོགས་རམ་འདྲ་མིན་ཞིག་གནང་བཞིན་པ་དང་། ཕྱོགས་མཚུངས་ས་གནས་ཀྱི་མི་མང་ཚོ་ལ་ཡང་འཕྲོད་བསྟེན་སྨན་བཅོས་ཀྱི་རོགས་རམ་ཡང་རྒྱ་ཆེ་གནང་བཞིན་པ་འདི་ནི་བཙན་བྱོལ་བོད་མི་ཚོས་རང་གི་གནས་ཡུལ་རྒྱ་གར་གྱི་ས་གནས་ཡུལ་མི་ཚོ་ལ་བཀའ་དྲིན་ལེགས་གསོལ་གྱི་དཔེ་མཚོན་བཟང་པོ་ཞིག་ཀྱང་ཆགས་ཡོད་པ་རེད། ཡང་ད་ལྟ་རྒྱལ་སྤྱིའི་གསར་འགྱུར་ཁག་གི་སྙིང་དོན་མ་ཞུས་པའི་སྔོན་ལ། བོད་རིགས་སློབ་མ་ཞིག་ལ་འཛམ་གླིང་གི་ནང་ལ་སྙན་གྲགས་ཆེ་བའི་རོ་ཛི་ཤེས་ཡོན་གྱི་བྱ་དགའ་ཐོབ་ཡོད་པའི་གནས་ཚུལ་ཞིག་ཞུ་གི་ཡིན། ཉེ་ཆར་རོ་ཛི་དགེ་རྩ་ཁང་གིས་འཛམ་གླིང་གི་ནང་ལ་ཤེས་ཡོན་རིག་གནས་ཀྱི་ཐད་ལ་ཆེས་མཐོའི་གཟེངས་བསྟོད་རོ་ཛི་སློབ་ཡོན་གྱི་བྱ་དགའ་དེ་འདི་ལོ་ཨ་མི་རི་ཀའི་ནང་ལ་ཕུལ་བྱུང་སློབ་ཕྲུག་32་ལ་གནང་རྒྱུའི་གསལ་བསྒྲགས་གནང་བའི་ཁོངས་སུ་བོད་ཕྲུག་སློབ་མ་བསྟན་འཛིན་གསལ་སྒྲོན་ལགས་ལ་ཐོབ་ཡོད་པ་རེད། ང་ཚོས་བུ་མོ་བསྟན་འཛིན་གསལ་སྒྲོན་ལགས་ལ་འཚམས་འདྲི་དང་འབྲེལ། བོད་མིའི་མི་རབས་གསར་པའི་གཞོན་ནུ་ཞིག་ལ་རྒྱལ་སྤྱིའི་ནང་ལ་ཆེ་མཐོང་ཡོད་པའི་བྱ་དགའ་འདི་འདྲ་ཞིག་ཐོབ་པར་སེམས་ཚོར་ཇི་བྱུང་བཀའ་འདྲི་ཞུས་པ་ཡིན། དངོས་གནས་དང་པོ་ཚོར་བ་དེ་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་སྤོབས་པ་ཞེ་པོ་སྐྱེས་སོང་། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡིན་བསམ་སོང་ར། དེ་མིན་པ་ད་ལྟ་ང་རང་རྗེས་མ་སློབ་སྦྱོང་བྱས་ནས་བོད་དོན་ཐོག་ལ་ཅིག་བྱེད་དགོས་ཡོད་བསམ་གྱི་འདུག་རྗེས་མ་ང་རྒྱ་གར་རྒྱ་ཆེ་ཟིན་ཏེ་ཅིག་ཕྱིན་ན་བསམ་གྱི་འདུག་ངའི་དམིགས་ཡུལ་དེ་དཔེར་ན་ཆ་བཞག་ན་United Nations འདུག་བ་ལ། མཉམ་འབྲེལ་རྒྱལ་ཚོགས་ལ་ལས་འགན་འདྲ་ཅིག་འཁྱེར་ཐུབ་ན། འགོ་ཁྲིད་འདྲ་ཅིག་བྱས་ན། མིན་ན་རྩ་དེ་འདྲ་ལ་དགེ་རྒན་འདྲ་ཅིག་Professor འདྲ་བྱེད་ཐུབ་ན་བསམ་གྱི་འདུག་ང་རང་ད་ལྟ་Oxford ལ་འགྲོ་ནས་ད་ཕ་གི་ལ་རྒྱ་ནག་གི་རྒྱལ་རབས་དང་བཙན་བྱོལ་སྐོར་ལ་དང་ཨ་ནི་སྲིད་དོན་སྐོར་ལ་སློབ་སྦྱོང་བྱེད་ཡས་ཀྱི་དམིགས་ཡུལ་ཡོད། རོ་ཛི་དགེ་རྩའི་གཙུག་ལག་སློབ་གྲྭའི་སློབ་ཡོན་གྱི་བྱ་དགའ་དེ་ཐོབ་མཁན་རྒྱལ་སྤྱིའི་ནང་ལ་སྙན་གྲགས་ཅན་མི་སྣ་མང་པོ་ཞིག་ཡོད་པའི་ཁོངས་སུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་སྦིལ་ཁི་ལིན་ཊོན་སོགས་ཡོད་པ་དང་། དེ་བཞིན་ཁ་ན་ཌའི་ནང་ལ་གནས་སྡོད་བོད་རིགས་སློབ་མ་བཀྲ་ཤིས་རབ་རྒྱས་ལགས་ལ་1992་ཀྱི་ལོ་ལ་སློབ་ཡོན་གྱི་བྱ་དགའ་དེ་ཐོབ་ཡོད་པས། དེ་ནི་བོད་མི་ཞིག་ལ་འཛམ་གླིང་གི་ནང་སྙན་གྲགས་ཡོད་པའི་བྱ་དགའ་དེ་ཐོབ་པ་ཐེངས་དང་པོ་ཡིན་པ་རེད། བཀྲ་ཤིས་རབ་རྒྱས་ལགས་དེང་སང་ཨ་མི་རི་ཀའི་ཝར་ཇི་ནི་ཡ་མཐོ་སློབ་དང་ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭ་ཆེན་མོ་གཉིས་ཀྱི་ནང་ལ་སློབ་ཁྲིད་དང་ཉམས་ཞིབ་གནང་བཞིན་པ་རེད། རོ་ཛི་སློབ་ཡོན་གྱི་བྱ་དགའ་འདི་ནི་1902་ཀྱི་ལོ་ལ་གསར་འཛུགས་བྱས་པའི་ཤེས་ཡོན་ཕུལ་བྱུང་དང་སྤྱི་ཚོགས་སྲི་ཞུ་ལས་རིགས་སོགས་ཀྱི་ནང་ལ་འགོ་ཁྲིད་ཀྱི་འཇོན་ཐང་གི་ཁྱད་ཆོས་ལྡན་པའི་སློབ་ཕྲུག་ཚོ་ལ་དབྱིན་ཡུལ་གྱི་ནང་ལ་Oxford མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་སློབ་གཉེར་བྱེད་རྒྱུར་སློབ་ཡོན་གྱི་རོགས་རམ་གནང་གི་ཡོད་པ་རེད། རྒྱ་ནག་གི་སྒྱུ་རྩལ་བ་སྐད་གྲགས་ཅན་ཨའི་ཝེ་ཝེ་ལ་རྒྱ་ནག་གཞུང་གི་ཕྱོགས་ནས་དམ་དྲག་མུ་མཐུད་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གི་མི་མང་ཚོས་བྱ་ཐབས་སྣ་ཚོགས་ཀྱི་ཐོག་ནས་ཁོང་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་བཅའ་སྡོད་རྒྱ་མི་སྒྱུ་རྩལ་བ་ཨའི་ཝེ་ཝེ་དེང་སྐབས་རྒྱ་ནག་གཞུང་གིས་ཅུང་ལྷོད་པོར་བཞག་མི་འདོད་པའི་རྣམ་པ་མངོན་སྐབས། ཁོང་གི་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་ལ་གཟའ་འཁོར་འདིའི་ནང་ངོ་རྒོལ་གྱི་རྣམ་པ་རྒྱ་ནག་ཏུ་བསྐོན་པའི་ངོ་རྒོལ་ཞིག་བྱས་འདུག། དེ་ཡང་རེས་གཟའ་ཟླ་བའི་ཉིན་གུང་མཚམས་སུ་དྲ་རྒྱའི་ནང་གོས་མེད་སྒྲོན་མེ་བྱས་ཏེ་ཨའི་ཝེ་ལ་དགའ་མོས་ཞུ་མཁན་ཞེས་པའི་དྲ་ཚིགས་གསར་པ་ཞིག་ཐོན་ཏེ། དེ་ཐོག་མི་80་ལྷག་གིས་རང་ཉིད་གོས་མེད་སྒྲེན་མོ་བྱས་ཏེ་བརྒྱབ་པའི་པར་བཏོན་ནས། རྒྱ་ནག་གཞུང་ཉོན་ཅིག། གོས་མེད་གཅེར་བུའི་ངང་ཚུལ་ནི་ཆགས་སྲེད་སློང་བྱེད་ཀྱི་བྱ་གཞག་མིན་ཞེས་བཀོད་དེ་ངོ་རྒོལ་བྱེད་འགོ་བརྩམས་ཡོད་པ་རེད། རྒྱ་ནག་གཞུང་ལ་འཛེམ་ཟོན་མེད་པར་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་རྒྱ་མི་སྒྱུ་རྩལ་བ་ཨའི་ཝེ་ཝེ་གིས་སྔ་ལོ་བུད་མེད་ཞིག་དང་ཁོང་རང་གོས་མེད་སྒྲེན་མོ་བྱས་ཏེ་རྒྱག་པའི་འདྲ་པར་ཁག་ཅིག་སྒྱུ་རྩལ་རིག་པའི་ངོ་བོའི་སྒོ་ནས་བཏོན་ཡོད་པ་རེད། དེ་ཚོའི་བསྟན་དོན་ནི་ཁེར་རྐྱང་ལོག་གནས་སུ་འཚོ་བའི་བག་ཆགས་སུ་བློ་རིག་འཇིགས་སྐྲག་གིས་བྲིས་པའི་རྣམ་སྨིན་དེ་བསྡུ་རྒྱུའི་ཆེད་ཡིན་པ་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་གོས་མེད་གཅེར་བུའི་སྒྱུ་རྩལ་རིག་པ་དེ་ཁྲིམས་འགལ་ཆགས་སྲེད་སློང་བྱེད་ཡིན་པ་བརྗོད་ཡོད་པ་མ་ཟད། འདས་པའི་གཟའ་འཁོར་གྱི་རེས་གཟའ་ཕུར་བུའི་ཉིན་པེ་ཅིང་གི་ཉེན་རྟོག་པས་སྒྱུ་རྩལ་པ་དེའི་པར་པ་སྐུ་ཞབས་ཀྲའོ་ཀྲའོ་ཞུ་བར་དྲི་རྩད་བྱས་ཏེ། ཁྱོད་རས་རྒྱག་པའི་པར་དེ་ཚོ་ཚུལ་མིན་སྐྱུག་བྲོ་པོ་ཡིན་པ་ཤེས་མ་བྱུང་བས་ཞེས་སྐད་ཆ་དྲིས་པ་དང་། ཁོང་གིས་ལན་དུ་ཤེས་མ་བྱུང་། དེ་ཚོ་ཚུལ་མིན་གྱི་སྐྱུག་བྲོ་པོ་ཇི་ལྟར་ཡིན་པ་ཕར་བཀའ་འདྲི་གནང་པ་དང་། ལན་དུ་ཉེན་རྟོག་པ་དེ་ཚོས་དེ་ལྟར་ངོས་འཛིན་བྱེད་ཀྱི་ཡོད་སོགས་བརྗོད་ཡོད་པ་རེད། དེ་འདྲ་ནི་རྒྱ་ནག་གཞུང་གིས་སྒྱུ་རྩལ་བ་ཨའི་མནན་པའི་ཐབས་ཇུས་གསར་པ་ཞིག་ཡིན་པ་ཨའི་གི་རྒྱབ་སྐྱོར་བ་ཚོས་ངོས་འཛིན་གྱི་འདུག། རྒྱ་ནག་གཞུང་གིས་འདི་ལོའི་ལོ་སྟོད་དུ་སྒྱུ་རྩལ་བ་ཞལ་གསང་པོ་དེ་ཟླ་བ་3་མན་ཙམ་རིང་གསང་རྒྱ་བསྡམས་ཏེ་བཀག་སྐྱིལ་བྱས་ཡོད་པ་དང་། རྒྱལ་སྤྱི་ནས་ཁ་རྡུང་དང་སྐྱོན་བརྗོད་ཤུགས་ཆེ་བྱུང་བའི་རྗེས་སུ་ཆ་རྐྱེན་བཞག་སྟེ་གློད་ཀྱང་རིང་མིན་སྒྱུ་རྩལ་བ་དེའི་སྒྱུ་རྩལ་བཟོ་ཚོང་ལས་ཁུངས་གཅིག་གིས་རྒྱ་ནག་གཞུང་ལ་དཔྱ་ཁྲལ་སྤྲོད་ཆད་ལུས་པ་དང་། དེ་ཚོའི་ཆད་པ་བཅས་སུ་ཨ་སྒོར་ས་ཡ་2་དང་འབུམ་4་ཙམ་གཞུང་ལ་དུས་བཀག་ནང་སྤྲོད་དགོས་པའི་བཀའ་རྒྱ་བཏང་ཡོད་འདུག། འོན་ཏེ་སྒྱུ་རྩལ་བ་ཞལ་གསང་པོ་དེར་དགའ་མོས་ཞུ་མཁན་རྒྱ་ནག་སྐམ་སའི་ནང་ཁུངས་དང་དེ་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པ་ཁྲི་ཕྲག་གིས་མྱུར་དུ་དུས་བཀག་གི་སྔོན་དུ་ཞལ་འདེབས་དངུལ་བཏང་སྟེ་གཟའ་འཁོར་སྔོན་མ་བསྐྱར་ཞུ་རྒྱག་རྒྱུའི་ཆ་རྐྱེན་ལོངས་པའི་འབོར་སུ་ཨ་སྒོར་ས་ཡ་1་དང་འབུམ་4་ཙམ་ཞིག་ཨའི་གིས་རྒྱ་ནག་གཞུང་ལ་སྤྲད་ཡོད་པ་རེད། མཐར་གྲུབ་འབྲས་ཐོན་རྒྱུ་མེད་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཀྱང་ཨའི་གིས་ཉེས་འཛུགས་ཐོག་བསྐྱར་ཞིབ་ཀྱི་འབོད་སྐུལ་དེ་བྱས་ཡོད་པ་རེད། དཔྱ་ཁྲལ་སྤྲོད་ཆད་ཡོད་ལུགས་ཀྱི་ཉེས་ཁྲིམས་དེ་ནི་རྒྱ་ནག་གཞུང་གིས་ཨའི་ལ་འཁོན་ལན་ཡིན་པ་ཨའི་གི་རྒྱབ་སྐྱོར་བ་ཚོས་ངོས་འཛིན་གྱི་ཡོད་པ་རེད། རྒྱ་ནག་གཞུང་དང་ཁོང་རང་གི་བསམ་ཚུལ་ཐ་དད་པ་དག་ཡོངས་གྲགས་ཞལ་གསང་པོར་གསུངས་ཏེ། གྲགས་ཅན་སྒྱུ་རྩལ་བ་ཨའི་གིས་རྒྱ་ནག་གི་ད་ལྟའི་སྲིད་གཞུང་གི་རྐྱེན་པས་རྒྱ་མིའི་སྤྱི་ཚོགས་ཁྲོད་མི་ཆོས་ཟད་པ་དང་རིག་གནས་ཉམས་པ་དང་མི་མང་གི་རང་དབང་བརྡལ་བཤིག་སོང་བའི་སྐྱོན་བརྗོད་ཡོངས་གྲགས་སུ་ཤུགས་དྲག་ཆེན་པོས་གནང་ཡོད་པ་དང་། ད་རེས་གོས་མེད་གཅེར་བུའི་ངང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཡུལ་དྲ་ཚིགས་དེ་ཐོག་རང་གི་གོས་མེད་གཅེར་བུའི་པར་གཉིས་ཙམ་བསྒར་མཁན་ཝན་ཡོན་ཁྲའོ་གིས་ངོ་རྒོལ་འདིའི་ནང་མི་མང་པོ་མཉམ་ཞུགས་བྱེད་པར་འོང་མཁན་ཡོད་པ་དང་། 据我们统计，到目前为止，可能有将近有上百人。 ངོ་རྒོལ་གྱི་དམིགས་ཡུལ་ནི་རྒྱ་ནག་གི་དབང་འཛིན་པ་ཚོས་ཐབས་ཇུས་འཇབ་མེད་པ་དེ་འདྲའི་ཐོག་ནས་ཨའི་ཝེ་ཝེ་ལ་སུན་གཙེར་བཟོ་རྒྱུ་མཚམས་འཇོག་བྱེད་རྒྱུ་ཡིན་པ་བརྗོད། དྲ་ཚིགས་དེ་ཐོག་སྦྱར་བའི་པར་ནང་གྱང་ངོས་ལ་89་ཆབ་སྲིད་འཁྲུག་ལོང་ཞེས་བྲིས་པའི་སྟེང་ཨོང་ཤའི་འདྲ་པར་བསྒར་ཏེ། སྤོ་ལགས་འདི་ཆགས་སྲེད་འདོད་སློང་གི་ཆེད་སྤྱོད་རེད་དམ་ཞེས་དྲི་བ་བཏང་པའི་པར་རིས་ཡང་བསྒར་ཏེ་རྒྱ་ནག་གཞུང་གི་དྲག་གནོན་བྱེད་སྒོའི་སྐོར་ཡང་མ་བརྗེད་པར་ཡོད་པའི་གནད་དོན་བསླངས་ཡོད་པ་རེད། 这在中国应该算比，可能是 མི་གཟུགས་ལ་གོས་མེད་གཅེར་བུའི་འདྲ་པར་གྱི་ངོ་རྒོལ་འདི་འདྲ་ནི་ཆབ་འབངས་ཀྱི་རང་དབང་དམ་དྲག་བྱས་པའི་རྒྱ་ནག་གི་ས་ཁོངས་སུ་དོན་སྙིང་ཆེ་བ་དྲ་ཐོག་ཟིན་བྲིས་པ་མཚན་ལ་ཝུའུ་ཀང་ཞུ་བས་འགྲེལ་བརྗོད་གནང་གི་འདུག། 比较传统的，第二个这种在这种 དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་གྱི་ལས་རིམ་ཐོག་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་8་པའི་ཐོག་ཏུ་ཞིང་འབྲོག་ས་ཁུལ་ལ་ལས་དོན་རུ་ཁག་གཏོང་རྒྱུ་དང་། གྲྭ་བཙུན་ལ་འཚོ་བའི་རོགས་དངུལ་སྤྲོད་རྒྱུ་སོགས་ལས་ཐབས་གསར་བ་ཁག་ཅིག་ཐག་གཅོད་བྱུང་ཡོད་པ་དེའི་དགེ་སྐྱོན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ཐའེ་ཝན་ནས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་ཟུར་པ་བསོད་ནམས་རྡོ་རྗེ་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་བོད་ལྗོངས་ཀུན་ཁྱབ་རླུང་འཕྲིན་ལས་ཁང་གི་གསར་འགོད་པ་ཟུར་པ་ཚེ་རིང་དབང་ཕྱུག་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ཚེ་རིང་དབང་ཕྱུག་ལགས། ད་ད་ལྟ་ཅིག་ཉེ་ཆར་འཚོགས་པའི་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་8་པ་དེའི་ཐོག་ད་ཞིང་འབྲོག་ས་ཁུལ་ལས་དོན་རུ་ཁག་གཏོང་རྒྱུ་དང་། དེ་ནས་གྲྭ་བཙུན་ལ་འཚོ་བའི་རོགས་དངུལ་སྤྲོད་རྒྱུ། སློབ་གྲྭ་ཆེན་མོ་ཐོན་པའི་སློབ་མ་མང་པོ་ཅིག་ག་དེ་ནས་ལས་ཀ་སྤྲོད་རྒྱུ་དང་། དེ་ནས་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་ཡ་ཅིག་གསར་འཛུགས་བྱེད་ཀྱི་ཡིན་ཟེར། འདི་འདྲ་གི་ཐག་གཅོད་དོན་ཚན་བཞི་ཅིག་བྱུང་སོང་། འདི་ཚོ་ཅིག་ད་ལྟ་ཅིག་ལས་དོན་གསར་བ་ཅིག་རེད་པས། ཅིག་ནམ་རྒྱུན་ནས་ཅིག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐོག་འདི་འདྲ་ཐག་གཅོད་རྒྱུན་དུ་ཡོང་གི་ཡོད་པ་རེད། དེ་ལས་ཀ་དེ་དམིགས་བསལ་གྱི་གསར་པ་ཞིག་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། གནས་ཚུལ་འདིའི་ཐད་ཀར་འདི་དཔེར་ན་ཆ་བཞག་ན་ཞིང་འབྲོག་ཁུལ་ལ་ཡང་ལས་དོན་རུ་ཁག་དང་དེའི་སྔོན་ལ་མང་པོ་ཞིག་བཏང་གི་ཡོད་རེད། ད་ག་ནང་བཞིན་ད་སོ་ར་དགོན་པ་ཁག་ལ་ཡང་རྒྱལ་གཅེས་ཆོས་གཅེས་ལས་དོན་རུ་ཁག་མང་པོ་བཏང་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ཅིག་གི་ག་སོ་རེད། ད་མཚན་ཉིད་ཀྱི་སློབ་གྲྭ་འདི་སྔོན་མ་བར་སྐབས་ཀྱི་པཎ་ཆེན་རིན་པོ་ཆེའི་སྐབས་ལ་ཡང་དབུ་འགོ་ཕྱེ་ཡོད་རེད། དེ་ནས་བར་སྐབས་ཅིག་ནས་ཨ་ནི་དེ་ལ་ཡང་ཨ་ནི་ཅིག་ཁ་བྲལ་གྱི་ཤུགས་རྐྱེན་ཕོག་བཞག་ཟེར་ལབ་བྱས་ཨ་ནི་མཐའ་མ་དེ་ལ་ཡང་སྒོ་བརྒྱབ་ནས། ད་དེང་སང་ཡང་བསྐྱར་ཡང་རྒྱ་མི་ཁོ་རང་ཚོ་དགོས་མཁོ་ཞིག་མཐོང་བྱས་ད་འདུག་བྱས་བཞག་པ་ཅིག་རེད། ད་ཡིན་ན་འདིའི་ནང་ད་རེས་དམིགས་བསལ་ག་རེ་འདུག་ལབ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ཁ་བྲལ་ལ་ངོ་རྒོལ་བྱེད་ཡ་དེ་གཙོ་བོ་བཞག་བྱས། གཙོ་བོ་ད་ལྟ་བོད་ཀྱི་མདོ་ཁམས་གཉིས་ནང་ལོགས་ལ་ཡ་ད་བར་སྐབས་ཅིག་ལ་ཡ་སྐུ་ལུས་ཞུགས་འབུལ་ཕུལ་ཡག་འདི་འདྲའི་དུས་སྟོན་11་གནས་ཚུལ་ཆགས་ཡོད་པ་དེ་རྒྱ་མི་ལ་ངོ་ཚ་པོ་བྱུང་ཡིན་ཙང་། དེའི་གནས་ཚུལ་དེ་བོད་ནང་ལ་ཡ་ད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་མ་ཡོང་བའི་ཆེད་དུ་ཨ་ནི་དགོན་སྡེ་ཁག་ལ་ཡ་དམ་དྲག་ཤུགས་ཆེ་རུ་བཏང་ཡ་དང་། དགོན་པའི་ནང་ལོགས་ལ་ཆ་བཞག་གི་ཡིན་ན། ཨ་ནི་གཅིག་གི་དཔེ་སྟོན་གྱི་དགོན་པ་ཟེར་ཡ་དང་། རྒྱལ་གཅེས་ཆོས་གཅེས་ཀྱི་གྲྭ་བཙུན་ཟེར་མཁན་འདི་འདྲས་ཀྱི་ད་བཙུགས་ཏེ་རྒྱ་མི་ཁོ་རང་ཚོའི་ག་སོ་རེད། ད་དཔུང་རོགས་ཟེར་མཁན་འདུག་ལག་ཆ་ཟེར་མཁན་འདུག་འདི་འདྲས་གྲ་སྒྲིག་བྱས་བྱས་ཨ་ནི་དགོན་པའི་ནང་ལ་ཡ་ཨ་ནི་གཅིག་གི་གྲྭ་པ་ཚོས་ཨ་ནི་གཅིག་རྩ་ཁྲིམས་ནང་ཡོད་པའི་ཆོས་དད་རང་མོས་དང་སྨྲ་བརྗོད་རང་དབང་ཁོ་རང་བཤད་བཞག་པ་འདི་འཁྱེར་བྱས་ཨ་ནི་ཆོས་དད་རང་མོས་དགོས་ཡོད་ཟེར་ངོ་རྒོལ་བྱེད་མཁན་འདི་གས་བཀག་འགོག་བྱེད་ཡ་གི་ཐབས་ཤེས་གཅིག་དང་། ད་ག་ནང་བཞིན། དེང་སང་བོད་ནང་ལོགས་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་རྒྱ་མིས་ཁོ་རང་ཚོའི་ད་ལྟ་གྲོང་ཚོ་འདི་གྲོང་ཚོ་ཨུ་ཡོན་ལྷན་ཁང་སོགས་རེད། ད་དེ་འདྲའི་རྩ་འཛུགས་འདི་5451་དེ་གསར་པ་བཙུགས། འདིའི་ནང་ལོགས་ནང་ལ་ཡ་ཏང་ཀྲི་པུའུ་ཟེར་གུང་ཁྲན་ཏང་གི་ད་རྩ་འཛུགས་འདི་བཙུགས་བྱས། འདིའི་ཐོག་ནས་ཨ་ནི་གཅིག་གི་ག་སོ་རེད། གཅིག་ཞིང་འབྲོག་མི་མང་ལ་ཡ་ཨ་ནི་རྒྱལ་ཞེན་སློབ་གསོ་སྤེལ་ཡ་དང་། ཨ་ནི་གཅིག་གི་དབུལ་པོ་དེ་ག་ལ་རོགས་པ་བྱེད་ཡིན་ལབ་ཡ་ལ་སོགས་པའི་ད་ལྟ་མདོར་བསྡུས་ཏེ་ཞུས་པ་ཡིན་ན། ཨ་ནི་བོད་ནང་གི་ད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཚང་མའི་ནང་ལོགས་ལ་ཡ་ཁ་བྲལ་ལས་འགུལ་བཏང་ནས་ཡོང་ཡ་མེད་པ་འདི་འདྲས་ཅིག་ལ་ཡ་དམིགས་བྱས། ཨ་ནི་ད་དེ་གལ་སྲིད་འདི་འདྲས་ཡག་པོ་བྱུང་བ་ཡིན་ན་ཨ་ནི་དེ་ཚོ་དགོན་པའི་ནང་ཆ་བཞག་ནས་གློག་དང་ཆུ་དང་ཨ་ནི་གྲྭ་པ་ཨ་ནི་ལ་ཡ་ཅིག་རྒན་གསོ་དང་སྨན་བཅོས་ཐོབ་ཐང་སྤྲད་ཀྱི་ཡིན་ལབ་ཡ་དང་། ཞིང་པ་དེ་ཚོ་ལ་ནི་ཆ་བཞག་ན་ད་ཅིག་གི་འཚོ་བའི་མཐུན་རྐྱེན་ཡག་འགྲོ་ཡ་དང་། ཨ་ནི་ད་ག་ནང་བཞིན་ཁོང་ཚོ་ལ་ཡ་ཅིག་གི་མཐུན་རྐྱེན་བཟང་པོ་སྤྲད་ཡ་དེ་འདྲས་ཀྱི་བཤད་བཞག་པ་ཅིག་དེ་ཙམ་ཅིག་རེད་མ་གཏོགས་དོན་དངོས་ཐོག་ཆ་བཞག་གི་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ད་རེས་ཀྱི་བོད་དཔལ་འབྱོར་དང་ཨ་ནི་བདེ་འཁོད་ཡར་རྒྱས་གཏང་གི་ཁ་ལ་འཁྱེར་བྱས་ད་བོད་ནང་ལ་གཙོ་བོ་དེ་ཁ་བྲལ་ངོ་རྒོལ་བྱེད་ཡ་ཤུགས་ཆེ་བཏང་ཡ་དང་གྲྭ་བཙུན་ཚོ་དམ་དྲག་བྱས་དེ་རེད་བསམ་གྱི་འདུག་ལགས་སོ། དེ་ནས་བསོད་ནམས་རྡོ་རྗེ་ལགས། ད་ཡང་ཉམས་ཞིབ་པ་མང་པོ་ཅིག་གིས་ཀྱི་སྔར་དང་མ་འདྲ་བའི་ད་ཐེངས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ཅིག་ད་ཁྱབ་བསྒྲགས་བྱས་པའི་ལས་ཐབས་གསར་བ་འདི་ཚོ་ཅིག་དོ་སྣང་ར་ཅིག་བྱས། དེ་ནས་འདི་ཅིག་དེ་ལས་ཐབས་གསར་སྲིད་ཇུས་གསར་བ་ཅིག་མིན་པ་ཡིན་ན་ལས་ཐབས་གསར་བ་ཅིག་ཏན་ཏན་རེད་ཟེར་གྱི་འདུག་ཁྱེད་རང་འདི་ལྟ་ཚུལ་ག་འདྲ་འདྲ་ཅིག་ཡོང་གི་འདུག་ཁྱེད་རང་གིས་འདི་གོ་བ་ག་འདྲ་འདྲ་ཅིག་ལེན་གྱི་ཡོད། ད་ང་རང་སྒེར་གྱི་ཅིག་དབྱེ་ཞིབ་ཟེར་ན་འགྲིག་ང་རང་སྒེར་གྱི་ད་དེ་གོ་བ་ལེན་སྟངས་དེ་མང་པོ་ད་ཅིག་ཚེ་རིང་དབང་ཕྱུག་ལགས་ཀྱིས་གོང་དུ་གསུངས་སོང་། ད་གང་ལྟར་བོད་ནང་བརྟན་ལྷིང་མེད་པ་ཅིག་དགོས་དུས་ཨ་ནི་ཅིག་ལས་འགུལ་འདྲ་མ་འདྲ་ཅིག་སྤེལ་གྱི་རེད། ཨ་ནི་འཇམ་པོའི་ཐོག་ནས་རེད། རྩུབ་པོའི་ཐོག་ནས་རེད། ད་མིང་སྙན་པོ་ཅིག་བཏགས་ནས་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཅིག་འདྲ་མ་འདྲ་ཅིག་སྤེལ་བ་རེད། ཨ་ནི་དཔེ་ཆ་བཞག་ན་ད་ད་རེས་ད་གོང་དུ་དེ་རིང་བརྗོད་གཞི་གཙོ་བོ་འདི་དམར་ཤོག་ཚོགས་པའི་ད་ཚོགས་འདུ་ཐེངས་བརྒྱད་པའི་ཐོག་ལ་ད་ཅིག་ད་ལས་དོན་རུ་ཁག་ཁག་ད་གྲོང་ཚོ་ཁག་ལ་ཅིག་དཔལ་འབྱོར་གྱི་རོགས་རམ་བཏང་ཡ་ཟེར་ཡག་གི་དེའི་ཐོག་ལ་དཔེ་ཆ་བཞག་པ་ནས་དེ་ཚོ་ད་གསར་པ་གང་ཡང་མ་རེད། རྙིང་པ་རང་རེད། ད་ཡིན་པས་ན་ད་ཅིག་ཚོགས་འདུ་ཅིག་ཚོགས། འཛམ་བུ་གླིང་རེད། དེ་ཅིག་གསར་འགྱུར་ནང་འདི་འདྲས་ཅིག་བྱེད་དུས་ཙམ་པ་ད་ང་རང་གིས་ད་དོན་ཚན་དེའི་ཐོག་ལ་ད་ཅིག་དབྱེ་ཞིབ་རེ་བྱས་པ་ཡིན་ན། དེའི་ཐོག་ལ་དོན་ཚན་གསུམ་ཙམ་ཞུ་འདོད་བྱུང་། ང་རང་སྒེར་གྱིས་དབྱེ་ཞིབ་བྱས་པ། ད་དོན་ཚན་དང་པོ་འདི་ད་ཞིང་འབྲོག་མང་ཚོགས་ལ་དཔལ་འབྱོར་གྱི་རོགས་རམ་བྱས་པ་འདི་ད་བཟང་ཕྱོགས་ཐོག་ནས་དཔེ་བཤད་པར་བྱས་ན་ཡག་པོ་རེད། ད་ཅིག་ཞིང་འབྲོག་མི་མང་ལ་དཔལ་འབྱོར་རེད། ཅིག་གང་ཅིའི་ཐོག་ནས་རོགས་རམ་བྱས་པ་དེ་ད་དངོས་གནས་རོགས་རམ་བྱེད་དགོས་རེད། སྤྱི་ཚོགས་ཡར་རྒྱས་གཏང་དགོས་ཀྱི་རེད། ཡག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་དེ་བཟང་ཕྱོགས་དེ་ཡག་པོ་ཡིན་པ་དེའི་ཐོག་ནས་ག་རེ་ངས་ཅིག་ཞུ་འདོད་བྱུང་ཟེར་ན། ད་ད་རེས་འདི་བོད་རང་སྐྱོང་ལྗོངས་ཟེར་དེའི་ནང་གི་ད་ཞིང་འབྲོག་མི་མང་ལ་ཅིག་བྱེད་ཀྱི་ཡིན་ཟེར་བ་རེད། མི་གཞན་དེ་ལས་མང་བའི་མི་འབོར་མང་བ་དེ་ད་ང་རང་ཚོ་རྒྱ་ནག་གི་ཅིག་ས་ཁུལ་ག་ས་ག་ལ་དགོས་པའི་མཚོ་སྔོན་རེད། ཡུན་ནན་རེད། ཀན་སུའུ་རེད། སི་ཁྲོན་རེད། དེ་གའི་ཁུལ་ལ་གནས་པའི་ཞིང་འབྲོག་མི་མང་ལ་ད་ད་རེས་ཀྱི་རོགས་རམ་དེ་གའི་ཐོབ་ཀྱི་ཡོད་མ་རེད། ད་ ད་འདི་དོན་གཅིག་ངས་བཟང་ངན་ཕྱོགས་ནས་ཞུས་ན་ཡག་པོ་རེད། དེ་ལས་ད་བོད་མི་ཚང་མ་ཐུག་དགོས་མ་རེད། ང་རང་ཚོ་བཙན་བྱོལ་ནང་ནས་ག་དུས་ནས་བོད་ཆོལ་ཁ་གསུམ་ཟེར་འདི་ལབ་དགོས་ཡག་འདི་ག་རེ་ཟེར་ན། བོད་མི་རྩམ་པ་ཟ་མཁན་རིག་གཞུང་གཅིག་པ་དེ་ག་ལ་དགོས་ན་ཐོབ་ཐང་གཅིག་པ་སྤྲད་དགོས་ཀྱི་འདུག་སྲིད་ཇུས་ཟེར་ཡག་འདི་འདི་རེད་བ་ལ། འདི་ད་ངས་བཟང་ངན་ཕྱོགས་ནས་རེད། ད་ལྡོག་ཕྱོགས་ངོས་ནས་བལྟས་པ་ཡིན་ན་མང་པོ་ཞུ་དགོས་ཡ་མི་འདུག་ཚེ་རིང་དབང་ཕྱུག་ལགས་ཀྱིས་གསུངས་སོང་། ད་ཅིག་མིང་ལ་འདྲ་མ་འདྲ་རྣམ་པ་ད་ཅིག་རོགས་རམ་རེ་ཅིག་མང་པོ་ཅིག་བཏགས་བྱས་ཅིག་བྱེད་དགོས་རེད། དེ་ལ་དམིགས་ཡུལ་དེ་ད་ཅིག་ཆབ་སྲིད་སློབ་གསོ་དང་ཁ་བྲལ་བཀག་འགོག་ཟེར་དགོས་རེད། ད་ཅིག་ད་གང་ལྟར་ཅིག་མང་པོ་ཅིག་གྲོང་གསེབ་སྒང་ལ་སུན་གཙེར་བཟོ་ཡ་རང་ཅིག་གི་དམིགས་ཡུལ་ཅིག་མི་ཤེས། དངོས་སུ་མི་མང་ལ་ཕན་ཐོགས་པའི་ལས་ཀ་ཅིག་ད་ད་ལྟ་བར་དུ་བྱུང་ཡོད་མ་རེད། བྱུང་ཡོད་མ་རེད་ལ་ད་ལྟ་ཡང་བྱུང་གི་མ་རེད་བསམ་གྱི་འདུག་ལགས་སོ། དེ་ཆ་བཞག་ན་ང་ཁ་ས་རང་ལགས་སོ། བསོད་སྒྲོལ་ལགས། ད་ང་ཚོ་རིམ་པས་རིམ་པས་ནས་དོན་ཚན་རེ་རེ་བྱས་ནས་ཡོང་གི་ཡིན། དེ་ནས་ཚེ་རིང་དབང་ཕྱུག་ལགས། ད་བསོད་ནམས་རྡོ་རྗེ་ལགས་དང་རྣམ་པ་གཉིས་ཆ་གིས་ད་ཐེངས་ཅིག་བོད་རང་སྐྱོང་ལྗོངས་ཀྱི་ཅིག་ཚོགས་འདུ་ཐེངས་བརྒྱད་པའི་ཐོག་ག་དམར་ཤོག་གི་ཚོགས་འདུ་ཐེངས་བརྒྱད་པའི་ཐོག་ག་ཅིག་ད་གསལ་བསྒྲགས་བྱས་པའི་དུས་གནས་ཚུལ་གསར་པ་ག་རེ་གང་ཡང་མ་རེད་ཟེར་རྣམ་པ་གཉིས་ཆ་གིས་ཁ་གཅིག་གྲགས་གསུང་གི་འདུག་ཡིན་ན་ཅིག་རྒྱ་ནག་ག་འགྱུར་བ་འགྲོ་གི་ཡོད་རེད། བོད་ནང་ཁོངས་ལ་འགྱུར་བ་འགྲོ་གི་ཡོད་རེད། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་འདུ་ཐེངས་བརྒྱད་པའི་གྲོས་གཞི་དེ་ཡང་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་གིས་ཅིག་རོགས་རམ་བྱས་པ་ཡིན་ན་ཅིག་དཔལ་འབྱོར་རོགས་རམ་གྱི་སྟོབས་ཤུགས་ར་དེ་ར་དཔེ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་ཚེ་རིང་དབང་ཕྱུག་ལགས། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་ལྟ་ཅིག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ཞིང་འབྲོག་ས་ཁུལ་མི་ཁྲི་ཚོ་2་གཏང་གི་ཡིན་ཟེར་ཡ་དེ་ཚོ་ཅིག་ད་ཁ་ཡོད་ལག་ཡོད་ཀྱི་རིམ་པས་རིམ་པས་བྱས་ནས་ཅིག་རིམ་པ་རིམ་པ་བྱས་ནས་ལས་དོན་ལག་ལེན་ག་རེ་ག་རེ་བསྟར་རྩིས་འདུག་ད་འདི་རེད། ད་ལྟ་ཞིང་འབྲོག་ཁུལ་ལ་ཡ་ད་གིན་ངས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ལྟ་བོད་རང་སྐྱོང་ལྗོངས་ནང་ལ་ཡ་ད་ལྟ་ཁོ་རང་ཚོའི་སྲིད་འཛིན་ས་ཁུལ་ལབ་ཀྱི་ཡོད། ད་ང་ཚོའི་དུ་བ་ནས་ལབ་ཡིན་ན་འཛིན་སྐྱོང་གི་ས་ཁུལ་ད་གང་ལྟར་གྲོང་ཚོ་འདི་ལ་ཡ་སྔས་མ་མེད་པ་500་ཅིག་ཡ་ཏང་ཀྲི་པུའུ་ཧྲུའུ་ཅི་ག་ཚོད་ལ་དམར་ཤོག་རྩ་འཛུགས་དེ་བཙུགས་ཡ་དང་། དེ་ནས་5451་གང་ལྟར་ཁྱོན་ཡོངས་ནས་ད་བོད་ས་ཡོངས་རྫོགས་ཀྱི་ད་གྲོང་ཚོ་དང་གྲོང་གསེབ་ཀྱི་འདི་འདྲའི་ཚང་མའི་ནང་ལོགས་ལ་ཡ་དམར་ཤོག་སྒྲིག་འཛུགས་གུང་ཁྲན་ཏང་གི་ད་ལྟ་ཏང་ཀྲི་པུའུ་ཟེར་མཁན་འདི་བཙུགས་ཡ་དེ་རེད་ཤག་ད་འདི་བཙུགས་དུས་ཙམ་ནས་འདི་ས་ཆ་རྒྱ་ཆེན་པོ་ཡོད་རེད། ཁྱབ་ཆེན་པོ་ཡོད་རེད། འདི་ཡིན་དུས་ཙམ་ནས་འདི་གའི་ནང་ལ་ཡ་ཀྲི་པུའུ་ལས་ཀ་བཙུགས་དུས་ཙམ་ནས་ཁོང་ཚོས་འདིའི་ནང་ལ་ཡོད་པ་གྲུབ་ལབ་ཀྱི་ཡོད་རེད། ད་དེའི་སྒོ་བྱང་ཡོད་པ་དང་ཨ་ནི་ད་ག་ནང་བཞིན་ལས་ཀ་བྱེད་མཁན་གྱི་མི་ཡོད་པ། ཨ་ནི་ལས་འགུལ་ཡོད་པ། འགྲོ་གྲོན་ཡོད་པ། འདི་འདྲས་བྱས་ཡོད་པ་གྲུབ། འདི་འདྲས་བཤད་དུས་འདིའི་ནང་ལོགས་ལས་ཀ་བྱེད་མཁན་དེ་ལ་དེའི་ད་ཕན་ཆད་ལ་ཡིན་ན་ཞིང་འབྲོག་ཁུལ་མང་ཆེ་མི་དེ་ག་སློབ་སྦྱོང་ཡོད་མ་རེད། ཡི་གེ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་ནས་ཨ་ནི་ཁོ་འདིའི་ནང་ལས་ཁུངས་སུ་ཅིག་དང་ཅིག་གི་ཏང་གི་དེ་འདྲས་ཀྱི་ལས་ཁུངས་ཆུང་ཆུང་ཡིག་ཚང་ཆུང་ཆུང་ཞིག་བཙུགས་པ་ཡིན་ན་དེའི་ནང་ལས་ཀ་བྱེད་མཁན་དྲུང་ཡིག་སོགས་ཀྱི་ལག་ཐོགས་པ་ཞེ་པོ་ཅིག་ཡོད་བསྡད་དུས་ཙམ་ནས། ད་ལྟ་ཨ་ནི་བོད་ཀྱི་ད་སློབ་གྲྭ་ཆེ་འབྲིང་ཐོན་པའི་ལས་ཀ་མེད་པ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་འདི་གས་ལ་ཡ་ད་རེས་ཀྱི་དུས་སྐབས་དང་བསྟུན་བྱས་ཨ་ནི་ཁོ་ཚོས་ལས་ཀ་སྤྲད་ཀྱི་བྱས་ཏེ་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་གོང་དུ་ཞུས་པའི་ད་ལྟ་གྲོང་གསེབ་ཀྱི་ད་ལྟ་ཨ་ནི་དེ་ཚོའི་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་གི་དམར་ཤོག་གི་ད་རིམ་པ་དམའ་ཤོས་ཀྱི་སྒྲིག་འཛུགས་དེའི་ནང་ལ་ཡ་ཨ་ནི་དྲུང་ཡིག་དང་ཨ་ནི་ད་ག་ནང་བཞིན་དེ་ནས་ཨ་ནི་གུང་ཁྲན་ཏང་གི་ད་ཏང་ཀྲི་པུའུ་ཧྲུའུ་ཅི་ལ་སོགས་པ་འདི་འདྲས་བྱེད་བཅུག་ཡ་དམིགས་ཡུལ་བྱས་བྱས། མདོར་བསྡུས་བྱས་བཤད་པ་ཡིན་ན་ཨ་ནི་དེའི་ནང་ལ་ད་ལྟ་གཞོན་སྐྱེས་འདི་གས་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་གསོ་སྐྱོང་བྱས་ཏེ་རིམ་པས་རིམ་པས་ཨ་ནི་ཁོང་ཚོ་ཡ་ཤང་གྲོང་གི་འགོ་ཁྲིད་ནང་བསྐོ་ཡ་དང་ད་ཁོ་རང་ཚོ་འདི་ན་འདི་ལབ་འདུག་ག་ཁོང་ཚོས་ལས་ཀ་ཡག་པོ་བཟང་མི་མང་ལ་ཕན་ཐོགས་ཡོད་པའི་ལས་ཀ་སྒྲུབ་ཡག་དང་ཨ་ནི་དབུལ་ཕོངས་ལ་རོགས་པ་མི་ཉམ་ཐག་རོགས་པ་བྱེད་ཡག་དང་ད་ག་ནང་བཞིན་ཕྱུག་འགྱུར་ལམ་བུ་གསར་པ་གཏོད་ཡག་ལ་ད་ག་ནང་བཞིན་གལ་ཆེ་ཤོས་ནང་གལ་ཆེ་ཤོས་དེ་ཁ་བྲལ་ངོ་རྒོལ་བྱེད་ཡག་ལ་ཡ་ཨ་ནི་ཏཱ་ལའི་རོགས་སྐྱོར་ཤོག་ཁག་ལ་ཐེར་འདོན་བྱེད་ནུས་མཁན་འདི་འདྲའི་མི་འདི་འདྲ་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་གུང་ཁྲན་ཏང་གི་ཏང་གི་ཀྲི་པུའུ་ཧྲུའུ་ཅི་མ་ཚད་རྗེས་མ་ཤང་གྲོང་དང་རྫོང་ཡན་འདབས་ཀྱི་ཨ་ནི་འགོ་ཁྲིད་ལ་བསྐོ་བཞག་བྱེད་ཀྱི་ཡིན་ཟེར་ཏེ་འདི་འདྲའི་གི་དམིགས་ཡུལ་ཐོག་ནས་ད་གང་ལྟར་དེའི་གྲོང་ཚོ་5451་དང་ད་ག་ནང་བཞིན་ད་ཡུལ་སྐོར་སྤྲོ་འཆམ་ལ་སོགས་པ་འཕྲོད་བསྟེན་ལ་སོགས་པ་སློབ་གྲྭའི་དགེ་རྒན་ལ་སོགས་པ་འདི་འདྲའི་མང་པོ་ཅིག་ལས་ཀ་བྱེད་ཡག་གི་འཆར་གཞི་འདི་འདྲ་ཅིག་བཟུང་ཡོད་རེད་བསམ། ལགས་སོ། བསོད་ནམས་རྡོ་རྗེ་ལགས། ད་ད་ལྟ་ཅིག་བོད་རང་སྐྱོང་ལྗོངས་ནང་ཁོངས་ལ་ཆ་བཞག་པ་ཡིན་ན་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ནང་ཅིག་ལས་བྱེད་པ་དཀྱུས་མ་ཅིག་ག་ད་ཉུང་མཐའ་ཡང་ད་ལྟ་མི་དམངས་ཤོག་སྒོར་5000་ཡས་མས་ཀྱི་གླ་ཕོགས་དེ་ཡོད་རེད། ད་ད་ལྟ་མི་200000་ལྷག་ཅིག་རེད། གྲོང་གསེབ་ས་ཁུལ་བཏང་ནས་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་ཡར་རྒྱས་གཏང་གི་ཡིན་ཟེར་བའི་སྐབས་འདི་ཅིག་ཁོང་ཚོ་ཟླ་ཕོགས་དེ་5000་ལྔ་རྩིས་རྒྱབ་པ་ཅིག་ཡིན་ན་ཟླ་བ་རེ་རེ་བས་དེ་མི་དམངས་ཤོག་སྒོར་དུང་ཕྱུར་1་ཙམ་འགྲོ་གི་རེད། དེ་ག་ནང་བཞིན་གྱི་ཅིག་ད་རྒྱ་ནག་རྒྱལ་ཡོངས་དང་དེ་ནས་རྒྱ་ནག་གི་རིམ་པ་ཁག་གི་འགོ་ཁྲིད་ཀྱི་ད་ལྐོག་ཟ་རུལ་སུངས་ཀྱི་ལམ་ལུགས་ཅིག་བསྒྱུར་བསྡད་ཡོད། དེ་ཅིག་བལྟས་པ་ཡོང་ན་ཅིག་དོན་ངོ་མའི་ཐོག་གཞི་རིམ་མང་ཚོགས་བ་ཅིག་ལས་དོན་རུ་ཁག་བཏང་ནས་མར་དཔལ་འབྱོར་རོགས་རམ་དང་འཚོ་བ་ཡར་རྒྱས་དང་རོགས་རམ་དེ་གཞི་རིམ་གྱི་མང་ཚོགས་བ་ག་ཚོད་ཅིག་ཕན་གི་རེད་བསམ་གི་འདུག་ད་དེ་ སྲིད་བྱུས་ཐོག་ནས་དང་ཡིག་ཆའི་ཐོག་ནས་བྱས་པ་ཡིན་ན་དངོས་གནས་རེད། རྒྱ་ནག་གཞུང་ནས་ད་འགྲོ་གྲོན་མང་པོ་ཞེ་པོ་ཅིག་གཏོང་གི་ཡོད་རེད། དེ་ལས་ད་ང་རང་ཡང་བོད་ནས་ཡོང་པའི་མི་ཅིག་རེད། ད་ལྟ་བར་དུ་ཅིག་མི་མང་ལ་དངོས་སུ་ཅིག་ད་གང་ནས་ཅིག་དཔལ་འབྱོར་མང་པོ་སྡུག་གུ་ཙེ་བཏང་པ་འདི་ས་གནས་ས་ཐོག་གི་མི་མང་ལ་ཅིག་ད་རག་གི་མེད་པ་དང་ཁེ་བཟང་ག་ཚོད་རེད། ཁེ་ཕན་མེད་པ་ཅིག་ད་100%་རེད། སྔོན་མ་རྒྱ་ནག་གི་ད་ག་ཚོད་རེད། དེ་ཧུ་ཡའོ་པང་ད་ལྷ་སར་ཡོང་དུས་དམར་ཤོག་གི་དེ་ཨ་ནི་ཅིག་ཀྲུང་དབྱང་ནས་བཏང་པའི་དངུལ་དེ་ཡར་ཀླུང་གཙང་པོའི་ནང་བླུགས་ར་ཧང་སངས་པ་རེད་བ། དེ་ནང་བཞིན་ཨ་ད་ཡང་ད་ད་རེས་ཀྱི་འགྲོ་གྲོན་སྡུག་གུ་ཙེ་ཅིག་བཏང་ནས་མི་མང་ལ་དངོས་སུ་མི་མང་ལ་ད་ཅིག་ཕན་རྒྱུ་བཞག་ནས་མི་མང་ལ་འདི་ལས་ལྷག་པའི་ཨ་ནི་ཅིག་ད་དེང་གི་ཚེ་རིང་དབང་ཕྱུག་ལགས་བཤད་པའི་ནང་བཞིན་གྱི་ཅིག་ད་ག་ཟེར་དགོས་རེད། ད་གནོད་འཚེ་དང་ཅིག་མང་པོ་ཅིག་འདི་བྱས་བྱས་ད་དེ་ཅིག་དེའི་ནང་ལོགས་ནས་ད་ཅིག་མི་མང་ག་རེ་དེ་གྲོང་ཚོ་ཁག་ལ་འགྲོ་མཁན་གྱི་ལས་བྱེད་ཁྲི་གཉིས་ཙམ་འདི་གས་ལ་ཨ་ནི་ཅིག་གླ་ཆ་ཡོད་པའི་ཐོག་ནས་ཨ་ནི་ཅིག་ལས་ཁུངས་སོ་སོ་སོ་ནས་རྒྱ་མིའི་སྒོར་མོ་50་དང་ཡང་དེ་ཚོགས་ཆུང་དེ་ནས་སྒོར་མོ་50་འདུག་བྱས་བྱས་ཁེ་ཕན་མང་པོ་ཅིག་དེ་ལས་བྱེད་ཁོ་རང་ཚོ་རག་འགྲོ་གི་འདུག་བ། ལགས་སོ། དེ་ནས་ད་ཡིན་ན་ད་ངས་འདི་ཅིག་ཞུ་འདོད་བྱུང་བ། ཚེ་རིང་དབང་ཕྱུག་ལགས། ད་རྣམ་པ་གཉིས་ཆ་གི་ད་ལྟ་བར་དུ་ལས་དོན་རིགས་ཁག་དང་དེ་གི་ཅིག་རྒྱ་ཆེ་མང་ཚོགས་བ་ད་ཕན་ཐོགས་དེ་90%་ལྷག་ཡོད་པ་མ་རེད་གསུངས་སོང་། ཡིན་ན་ཅིག་ད་ལས་དོན་རིགས་ཁག་སྔོན་མ་བཏང་བ་དེ་ཚོའི་ནང་ནས་ཅིག་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་ཡིག་ཆ་འདྲ་དེ་ད་ང་ཚོ་ལག་པ་ད་ལྟ་རག་མ་སོང་། ད་སྐད་ཆ་གོ་བ་ཡིན་ན་ཅིག་ལྷ་སའི་ཉེ་འཁོར་དུ་བ་ཅིག་ལས་དོན་རིགས་ཁག་དང་མི་མང་རྩམ་པ་འཐག་བཅུག་བྱས་ཡང་ཅིག་ལྷ་ས་གི་ཁྲོམ་འདྲ་དེ་འདྲ་སྡེབ་ཚོང་བྱས་དེ་འདྲ་མི་མང་ཕན་ཐོགས་བྱུང་ཡོད་པ་དང་། ཡང་སྟོད་དུ་བ་ཅིག་ལས་དོན་རིགས་ཁག་བཏང་བ་དེ་གི་རྦད་དེ་མི་མང་ཅིག་སྒྲ་སྙན་འདྲ་དེ་འདྲ་ཡག་པོ་ཡོད་པ་དེ་ལ་སྦྱོང་བརྡར་བྱས་ཅིག་འཁྲབ་སྟོན་སོ་སོ་ན་འགྲན་བསྡུར་འགྲོ་ཐུབ་དེ་འདྲ་ཕན་ཐོགས་བྱུང་ཡོད་རེད། ཡང་ད་ཐེངས་ཡང་དེ་འདྲ་འདྲ་ཅིག་བྱུང་པ་ཡིན་ན་ཅིག་རྩ་བ་ཉིད་ནས་ཡང་ཕན་ཐོགས་མེད་པ་ཅིག་ཡིན་གྱི་མ་རེད་བ། འདི་རེད། ད་ལྟ་ད་རེས་ཁོང་ཚོ་ལས་དོན་རུ་ཁག་ས་དེ་མར་བཏང་ཡ་འདི་ནང་ལ་ཁོང་ཚོ་ལ་ཡང་ལས་འགན་འདི་ལྔ་སྤྲད་བཞག་འདུག་ཨ། ལས་འགན་དང་པོ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་དམར་ཤོག་གི་གཞི་རིམ་གྱི་ད་རྩ་འཛུགས་ཏང་ཀྲི་པུའུ་ཟེར་བཙུགས་ཡ་བྱས། འདི་བཙུགས་ནས་ད་གུང་ཁྲན་ཏང་གི་ད་གི་སྲིད་དབང་བརྟན་པོ་ཡོང་བ་བྱེད་བྱས། གཉིས་པ་དེ་ག་རེ་ཟེར་ན། ཨ་ནི་མི་མང་ལ་ཡང་དབུལ་ཕྱུག་གི་ལམ་བུ་འཚོལ་ཡ་ཟེར། ད་ལྟ་དབུལ་ཕྱུག་གི་ལམ་བུ་འཚོལ་ཡ་ཟེར་འདིའི་ནང་ལོགས་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་དཔེར་ན། ཨ་ནི་གྲོང་གསེབ་ཁ་ཤས་ལ་ཡ་ད་སྔོན་མ་གནས་སྟངས་སྐྱོ་པོ་དང་ཨ་ནི་ཁོ་ཆུང་ངུ་ཞེ་དྲག་མེད་ཡིན་ན། ཨ་ནི་ཁོ་ཚོས་དེ་བ་ནས་ཅིག་གི་ཐོན་སྐྱེད་བྱེད་ཡག་གི་ཅིག་གི་ཐབས་ཤེས་གསར་པ་འདི་ད་ད་ག་ནང་བཞིན་ཅིག་སྔོན་མ་ཡིན་ན་བོད་ལ་ཡ་ད་ལྟ་ང་ཚོ་མ་རྒན་ཟེར་གྱི་ཨ་ཤོམ་ཟེར་དེ་ཚོ་ལྟ་གི་ཡོད་མ་རེད། ད་ཕྱིས་སུ་དེང་སང་རྒྱ་མིས་ཨ་ཤོམ་བཏབ་ཡ་ལ་སོགས་པ། ཕག་པ་གསོ་ཡ་ལ་སོགས་པ། བྱ་དེ་གསོ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་གི་བོད་ནང་གི་ཅིག་གི་གནམ་གཤིས་དང་མཐུན་པའི་ཨ་ནི་ཅིག་གི་ཚལ་ལ་སོགས་པ་འདི་འདྲས་སྐྱེ་ཡག་འདི་འདྲས་ཀྱི་ཐོག་ནས་ཨ་ནི་ཏོག་ཙམ་ཅིག་མི་མང་གི་ད་ཁ་ཡོད་ལག་ཡོད་ཀྱི་ཡོང་འབབ་མཐོ་རུ་འགྲོ་ཡག་འདི་འདྲས་ལས་ཀ་ཅིག་ད་བྱེད་ཀྱི་ཡོད་རེད། ད་ག་ནང་འདི་བྱས་པ་དང་ཆབས་ཅིག་ཏུ་ཡ་ཨ་ནི་ག་རེ་ཟེར་ན་ཁོ་ཚོས་ག་རེ་བྱེད་ཀྱི་ཡོད་ཟེར་ན། ཨ་ནི་གུང་ཁྲན་ཏང་ལ་ཡ་གི་ད་དགའ་ཞེན་བྱེད་དགོས་ཡ། གུང་ཁྲན་ཏང་མེད་ན་བོད་མེད་པ་འདི་འདྲས་ཀྱི་བསླབ་བྱ་རྒྱག་ཡག་འདི་འདྲས་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་གི་དེ་གི་བོད་ཀྱི་ཞིང་འབྲོག་ས་ཁུལ་ནང་ལ་ཡིན་ན་ད་ལྟ་ཨ་རིའི་རླུང་འཕྲིན་ཡིན་ནའི་རེད། ད་ག་ནང་བཞིན་རེ་ཌི་ཡོ་ཧྥི་རི་ཨེ་ཤ་ཡ་ཡིན་ནའི་རེད། གང་ལྟར་གི་རྒྱ་གར་ནང་གནས་ཚུལ་ཁྱོན་གོ་མ་བཅུག་བྱས་རྒྱ་ནག་གི་རླུང་འཕྲིན་དང་ཊི་ཝི་དང་ག་ས་རེད། གཟུགས་མཐོང་བརྙན་འཕྲིན་དང་ཨ་ནི་ཚགས་པར་འདི་བཙུགས་བྱས་ཨ་ནི་ཅིག་གི་བོད་པའི་མི་དེ་ག་ལ་ཡ་ཨ་ནི་ཅིག་གི་ཁོ་རང་ཚོའི་སྐད་ཆ་མ་གཏོགས་གོ་ཡ་མེད་པ་འདི་འདྲའི་བཟོ་འདྲ་ད་གང་ག་མཉམ་དུ་བྱེད་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཡང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་གི་ཡང་ཅིག་གནད་དོན་གསར་བ་ཅིག་ག་རེ་ཟེར་ན། ད་ནས་ཕྱིན་ཆད་ཅིག་བོད་པའི་གྲྭ་བཙུན་ན་ཅིག་ཟླ་བ་ཟླ་བ་ཅིག་ཟླ་ཕོགས་ལྟ་བུའི་ཅིག་འཚོ་བའི་རོགས་དངུལ་དང་། དེ་ནས་ཁོང་ཚོ་ན་ཚ་བྱུང་བའི་སྐབས་དེ་ཅིག་སྨན་བཅོས་ཀྱི་རོགས་རམ་གྱི་དངུལ་སྒོར་ཅིག་སྤྲོད་ཀྱི་ཡིན་ཟེར་དེ་འདྲ་ཐག་གཅོད་བྱས་འདུག་ཚེ་རིང་དབང་ཕྱུག་ལགས། ཁྱེད་རང་གིས་ཞིབ་འཇུག་བྱས་ཡོང་དུས་ཅིག་གྲྭ་བ་ཡིན་ཚད་ལ་རྦད་དེ་ཅིག་འཚོ་བའི་ལྟོ་དོད་སོགས་ར། དེ་ནས་ཅིག་ན་ཚ་བྱུང་ན་སྨན་བཅོས་ཀྱི་རོགས་རམ་དེ་སྤྲོད་ཀྱི་ཡོད་རེད་པས། ཅིག་གྲྭ་བཙུན་དེའི་ནང་ན་ཁག་ཅིག་ག་སྤྲད་ཁག་ཅིག་ག་མ་སྤྲད་དབྱེ་བ་ཡོད་པ་དང་། ཅིག་ཚང་མ་སྤྲད་པ་ཡིན་པ་ཡིན་ན་ཅིག་དུས་ཡུན་ག་ཚོད་ཙམ་རྒྱུན་འཁྱོངས་བྱས་ནས་སྤྲད་ཀྱི་ཡོད་མེད་དེ་གསལ་བོ་ག་རེ་ག་རེ་འཁོད་འདུག་ད་ལྟ་འདིའི་ནང་ལོགས་ལ་ཁོ་རང་ཚོས་དང་པོ་ཐོག་མ་དེ་སྔོན་འགྲོའི་ཆ་རྐྱེན་བཤད་བཞག་བསམ་གྱི་འདུག་ག་རེ་ཟེར་ན། ཨ་ནི་ཅིག་རྒྱལ་གཅེས་ཆོས་གཅེས། ཨ་ནི་གུང་ཁྲན་ཏང་ལ་དགའ་ཞེན། ཁྲིམས་ལུགས་དང་ཨ་ནི་ཅིག་གི་ཨ་ནི་རྒྱལ་ཁབ་ཁྲིམས་བྱེད་མཁན། ཨ་ནི་གུང་ཁྲན་ཏང་གི་ཨ་ནི་ག་སུ་རེད་དེ་ཁྲིམས་ལ་བརྩི་བཀུར་བྱེད་མཁན། ད་ག་ནང་བཞིན་ཁ་བྲལ་གྱི་བྱ་སྤྱོད་ནང་མ་ཞུགས་མཁན། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སྤྱི་ཚོགས་ཀྱི་ཁྲོམ་ར་དང་སྤྱི་ཚོགས་ཀྱི་སྒྲིག་འཛུགས་ལ་ཡང་གཏོར་བཤིག་མ་བཏང་དེ་འདྲས་ཀྱི་བྱས་རྗེས། ཨ་ནི་གྲྭ་པ་དེ་ཚོ་ལ་ཡང་དེའི་ནང་ལོགས་ནས་ཨ་ནི་དཔེ་སྟོན་དགོན་པ་ལབ་ཡིན་ན། ཨ་ནི་རྒྱ་མི་གུང་ཁྲན་ཏང་ཁ་ཉན་མཁན་གྱི་དེ་འདྲའི་དགོན་པ་འདི་བདམས་བྱས་དེ་ཚོ་དང་། ད་ག་དེ་ཚོའི་ནང་ལོགས་ནས་དཔེར་ཆ་བཞག་ན་རྒྱལ་གཅེས་ཆོས་གཅེས་ཀྱི་ཨ་ནི་གྲྭ་བཙུན་ཟེར་བྱས་ འདི་འདྲས་ལ་ཡང་དམིགས་བསལ་གྱི་ཨ་ནི་ཁོང་ཚོས་ལྟ་རྟོག་བྱེད་ཀྱི་ཡིན། ལམ་ཁ་བཟོ་གི་ཡིན། ཆུ་དང་གློག་ཁྲིད་ཀྱི་ཡིན། ཨ་ནི་དགོན་པའི་ནང་ལ་རླུང་འཕྲིན་དང་ཨ་ནི་ད་ག་ནང་བཞིན་གྱི་ག་སོགས་རེད། བརྙན་འཕྲིན་ཁྲིད་ཀྱི་ཡིན། ཨ་ནི་སྨན་བཅོས་སྤྲད་ཀྱི་ཡིན། རྒན་གསོ་སྤྲད་ཀྱི་ཡིན། མ་མཐར་ཡང་ཨ་ནི་གཅིག་གི་མི་མང་སྐྱོ་པོ་གཅིག་དང་མ་མཐའ་ཤོས་ཀྱི་འཚོ་བའི་རྒན་པོ་དེ་སྤྲད་ཀྱི་ཡིན་ལ་སོགས་པ་འདི་འདྲའི་བཤད་ཡ་འདི་གང་ཡིན་ཟེར་ན་ཁ་བྲལ་ནང་མ་ཞུགས་མཁན་དང་ད་ལྟ་གོང་དུ་བཤད་པ་ནང་བཞིན་ཁོང་ཚོའི་ཆ་རྐྱེན་འོག་བསྐྲུན་མཁན་འདི་གར་སྤྲད་ཀྱི་ཡོད་མ་གཏོགས། དེའི་ཆེད་དེའི་སྒང་ད་རེས་ཉེ་ཆར་ནང་རྒྱ་ནག་ཁོ་རང་ཚོའི་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ད་དམངས་སྲིད་ཐིང་གི་ད་ལྟ་སྐྱོབ་གསོ་ལས་ཁུངས་ནང་ལ་ཡང་གསལ་བསྒྲགས་བྱས་ཤག་དེའི་ནང་ལ་ཡང་ལོ་18་ལ་མ་སོན་པའི་ཨ་ནེ་འདི་གར་ཡིན་ན་འདི་ཉེ་འཁོར་གྱི་སྨན་ཁང་ག་པར་ཕྱིན་ནས་ད་ང་ཚོ་རེད་ཨིན་ཤུ་རེ་སོགས་རེད་འཕྲོད་བསྟེན་གྱི་འདི་ཚོ་ཉེན་སྐྱོབ་འདིའི་ནང་ལ་ལེན་ཆོག་གི་ཡོད། ལྷག་པར་དུ་རྒྱལ་གཅེས་ཆོས་གཅེས་ཀྱི་ད་ཨ་ནི་གཟེངས་བསྟོད་ཐོབ་པའི་ཨ་ནེ་དང་བཙུན་མ་འདི་དང་གྲྭ་པ་འདི་ཡིན་པ་ཡིན་ན་ཨ་ནི་དམིགས་བསལ་ཁོང་ཚོ་ལ་ཡ་ད་ལྟ་རྟོག་བྱེད་ཀྱི་ཡོད་ལབ་དུས་ཙམ་ནས། གལ་སྲིད་རྒྱ་ནག་གུང་ཁྲན་ཏང་གིས་དཔེར་ན་ཆ་བཞག་ན་ད་ལྟ་དགོན་པའི་ནང་ལ་གྲྭ་པ་སྣ་ཚོགས་ཡོད་རེད། ཁག་ཅིག་གིས་གྲྭ་ཞུགས་ནང་ཚུད་པའི་གུང་ཁྲན་ཏང་གིས་ད་བསྡད་ཆོག་པའི་ཅིག་དང་ཁ་ཤས་བསྡད་མ་ཆོག་པའི་ཅིག་ཡོད་དུས་ཙམ་ནས། ཡོད་དུས་ཙམ་ནས་དགོན་པ་ནང་བསྡད་མ་ཆོག་པ་འདི་ག་ལ་ཁྱོན་ཆ་རྐྱེན་འདི་ག་རག་གི་ཡོད་མ་རེད། ད་ག་ནང་བཞིན་དགོན་པའི་ནང་ལོགས་ནས་རྒྱལ་གཅེས་ཆོས་གཅེས་དཔེར་ན་ཆ་བཞག་ན་དགོན་པ་འདི་དངོས་གནས་དྲང་གནས་ཆ་བཞག་ན་ཁོ་ཆོས་འཆད་ཉན་བྱེད་ས་རེད། དེའི་ནང་ཆོས་བྱེད་ས་དང་དེ་ཁོ་བསླབ་པ་སློབ་གཉེར་བྱེད་ས་རེད་མ་གཏོགས་དེ་གུང་ཁྲན་ཏང་གི་སློབ་སྦྱོང་དང་སྲིད་སློབ་སྦྱོང་བྱེད་མཁན་མེད་དུས། ཨ་ནི་ཁོ་ཚོས་དངོས་གནས་དྲང་གནས་ད་ཅིག་ཆོས་དད་རང་དབང་དགོས་ཡོད་ཟེར་འདི་འདྲས་ལབ་པ་ཡིན་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེར་ངོ་རྒོལ་བྱེད་ཀྱི་མེད་ལབ་པ་ཡིན་ན། ཁོ་ཚོ་ལ་ཡང་ཨ་ལས་ད་ལྟ་རྒན་གསོ་དང་སྨན་བཅོས་དང་ཕར་ཞོག་ད་བཙོན་ཁང་ནང་འགྲོ་བ་དང་དགོན་པ་ནས་ཕུད་ཡ་ད་ཆུང་ས་ཆེ་ས་ཨ་ནི་བཙོན་ཁང་ནང་འགྲོ་བ་གནས་སྟངས་འདི་རིམ་པ་འདི་དབྱེ་བ་ཡོད་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་བསོད་ནམས་རྡོ་རྗེ་ལགས། ད་ད་ལྟ་ཅིག་ཚེ་རིང་དབང་ཕྱུག་ལགས་ཀྱིས་བཀའ་མོལ་གསུངས་པ་དེ་ང་ཚོ་ཅིག་ཉན་ཡོང་པ་ཡིན་ན། རྒྱ་ནག་གཞུང་གིས་ཅིག་ད་གྲྭ་བཙུན་ལ་ཅིག་ཕོགས་དང་དེ་ནས་སྨན་བཅོས་ཀྱི་འགྲོ་གྲོན་སྤྲད་ཀྱི་ཡོད་དེ་ཡོད་ཚད་དེ་ཡིན་ས་མ་རེད། ད་ཅིག་ཁག་ཅིག་མ་གཏོགས་ཡིན་ས་མ་རེད། ཅིག་རྩ་བའི་ཅིག་རྒྱ་ནག་གཞུང་བ་དཔེ་དེ་བོད་པའི་གྲྭ་བཙུན་གྱི་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ཚོ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་ཅིག་འཚོ་བ་ར་དེ་འདྲ་དཔེ་དེ་སྨན་བཅོས་ཀྱི་འཕྲོད་བསྟེན་མེད་པ་ཅིག་ངོ་རྒོལ་བྱེད་ཀྱི་ཡོད་པ་ཅིག་རེད། ཅིག་ཁོང་ཚོ་དེ་མིན་པའི་ཅིག་གནད་དོན་གཞན་པ་ཅིག་གི་ཐོག་ནས་གྲྭ་བཙུན་གྱི་ག་དུས་ཡིན་ན་ཅིག་ངོ་རྒོལ་ག་གནད་དུ་འཁྲིད་ཀྱི་ཡོད་རེད། གལ་སྲིད་ཅིག་ཁག་ཅིག་ག་སྤྲད་ཁག་ཅིག་ག་མ་སྤྲད་བལྟས་པ་ཡིན་ན་ཅིག་རྒྱ་ནག་གཞུང་གི་ལས་ཐབས་འདི་བོད་པའི་གྲྭ་བཙུན་གྱི་ནང་ཁོངས་དང་དེ་ནས་དགོན་པ་དང་དགོན་པ་གི་ནང་ཁོངས་ཅིག་འགལ་ཟླ་སློང་གི་རེད་སློང་གི་མ་རེད། ལགས། ད་ག་རང་རེད། ད་ཅིག་སྤྲད་གི་ཡིན་ལབ་པ་འདི་ད་དེ་འདྲ་ཅིག་གསར་འགྱུར་ཐོན་ཡོད་རེད། ཡིན་པས་ནས་ད་ཆ་རྐྱེན་དེ་ག་ངས་ད་བཤད་རྒྱག་མ་དགོས་བྱས་གོང་དུ་གསུངས་སོང་ང་། ད་ཆ་རྐྱེན་དེ་གའི་ནང་ནས་ལྷག་པར་དུ་ཨ་ནི་ཅིག་ཏཱ་ལའི་རུ་ཚོགས་ལ་ཅིག་ད་འཐབ་རྩོད་བྱེད་དགོས་ཡ་དེ་ཚོ་ཅིག་ཡོད་དུས་ཙམ་པ། ཨ་ནི་ད་ཅིག་ང་རང་ཚོ་ཆོས་བྱེད་མཁན་དེ་བླ་སློབ་ཀྱི་དེ་དམ་ཚིག་དེ་ཞེ་པོ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ད་དགེ་འདུན་པ་མང་པོ་ཅིག་གིས་ད་སོ་སོའི་རྩ་བའི་བླ་མ་ད་རྩ་བ་ཉིད་ནས་དེ་བྱེད་མི་སྲིད་པ་ཞིག་རེད། བྱས་ཙང་ཀ་དེ་བྱེད་ག་རེ་ཟེར་ན། ད་ང་ཚོས་87 88 89 དེ་ནས་2008 ད་དེ་ནས་ད་ལོའི་སྤྱི་ཟླ་10པ་ནས་བྱས་ད་ལྟ་བར་དུ་གི་བོད་ནང་གི་བོད་ད་གྲྭ་བཙུན་ཚོས་སྐད་འབོད་བརྒྱབ་པའི་དེ་གའི་ནང་ལོགས་ནས་ཁོ་ཚོས་ང་ཚོ་གྲོད་ཁོག་ལྟོགས་ཀྱི་འདུག་ང་ཚོ་གྲོད་ཁོག་ཟ་རྒྱུ་མེད་འཐུང་རྒྱུ་མེད། ང་ཚོ་དཀའ་ངལ་ཡོད་ཟེར་སྐད་འབོད་རྩ་བ་ཉིད་ནས་གོ་རྒྱུ་མཐོང་རྒྱུ་མི་འདུག་ཨ་ན་ད་ལྟ་རང་གི་གོང་གི་གསར་འགྱུར་འདི་ནས་རེད། བོད་ནང་གི་ཅིག་གྲྭ་བཙུན་དེ་ཚོས་ག་རེ་ཟེར་སོང་ན་ཆོས་དད་རང་དབང་དགོས་པ་དང་། ལྷག་པར་དུ་ད་དེང་སང་གི་སྐད་འབོད་དེ་ཚོ་མང་པོ་ཅིག་ན་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ལོག་བཅུག་དགོས་ཡོད། འདི་འདྲ་གི་ཅིག་ཁོང་ཚོས་འདི་ཞུ་འབོད་བྱེད་དགོས་རེད་མི་ཤེས། ཁོང་ཚོ་འདི་འདྲ་གི་ཅིག་སྨན་བཅོས་རེད། འདི་འདྲའི་འཚོ་བ་རེད། དཀའ་ངལ་ཡོད་པ་ཅིག་ད་ལྟ་བར་དུ་རྩ་བ་ཉིད་ནས་ཐོན་པ་བྱུང་བ་མ་རེད། བྱས་ཙང་ཀ་ད་འདི་འདྲ་ཅིག་སྤྲད་དུས་ཙམ་པ་ཨ་ནི་ཅིག་ད་དགོན་པའི་ནང་ལ་ཡང་དཀའ་ངལ་འཕྲད་ཀྱི་རེད། ག་རེ་ཟེར་ན་ཨ་ནི་ཅིག་གོང་དུ་ཞུས་པའི་ནང་བཞིན་རྩ་བའི་བླ་མ་མཚན་སྨད་ཞུ་དགོས་ཡ་ཡིན་ན་དེ་མང་ཆེ་ག་ཞུ་གི་མ་རེད། དེ་མ་ཞུས་པ་ཡིན་ན་ད་བཙན་གནོན་བྱེད་ཀྱི་རེད། བཙན་གནོན་བྱས་ན་ཡང་ངོ་རྒོལ་ཡོང་འདུག་བྱས་བྱས་ཨ་ནི་ཅིག་ནང་ཁུལ་རང་ཅིག་སྲིད་ཇུས་ཀྱི་རང་གི་ཐོག་ནས་མ་འགྲིག་པ་བྱས་བྱས་ཨ་ནི་བོད་མི་ཅིག་ད་འུ་ཐུག་ཐབས་སྡུག་བྱས་ཨ་ནི་ཐབས་ཤེས་འདྲ་མ་འདྲ་བཏོན་བྱས་ཨ་ནི་ཅིག་ངོ་རྒོལ་བྱེད་དགོས་པ་དེ་ཚོ་ཚང་མ་ད་སྲིད་ཇུས་ཀྱི་ནོར་བྱས་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་བསོད་རྡོར་ལགས། ད་ཡང་ད་གནས་ཚུལ་གཞན་པ་ཅིག་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་8པའི་ཐོག་གི་ཅིག་གསལ་བསྒྲགས་གཞན་པ་ཅིག་ད་ལྟ་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་ཡ་ཅིག་གསར་འཛུགས་བྱེད་ཡ་འདི་འདྲ་གི་ཐག་གཅོད་ཅིག་རེད། བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་ཡ་འདི་བོད་ལྗོངས་སློབ་གྲྭ་ཆེན་མོའི་ཁོངས་གཏོགས་པ་རྒྱག་གི་ཡིན་ཟེར་གི་ཡོད་རེད། དེ་མིན་པའི་ལོགས་ཀ་རེད་ཟེར་གི་ཡོད་རེད། ད་གང་ལྟར་ཅིག་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་གསར་འཛུགས་བྱས་ཡོད་འདི་གི་ཅིག་དགོས་པ་རྒྱུ་མཚན་འདྲ་དེ་ག་འདྲ་འདྲ་ཅིག་དམིགས་ཡོད་རེད། ད་གསར་འགྱུར་ནང་ནས་ཅིག་བྱས་པ་ཡིན་ན་ཚེས་པ་20ཐམ་པ་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་ཅིག་སྒོ་འབྱེད་བྱས་འདུག་ལ། ད་དེ་བྱེད་ས་དེ་ཆུ་ཤུར་ལ་རེད་ཤག་ ད་ཨ་ད་གསར་འགྱུར་ནང་ནས་བལྟས་པ་ཡིན་ན་ཨ་ད་བོད་ལྗོངས་སློབ་གྲྭ་ཆེན་མོའི་འོག་ལ་ཡིན་པ་ཅིག་མཐོང་གི་མི་འདུག་ག་རེ་ཟེར་ན་དེ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་དང་ཨ་ནི་ཆོས་ལུགས་ལས་དོན་རུ་ཁག་གི་སྟངས་འཛིན་འོག་ལ་ཡོད་པའི་ཨ་ནི་ཆུ་ཤུར་ལ་བཙུགས་པའི་སློབ་གྲྭ་ཟུར་གཅིག་རེད་ཤག་ད་དེ་སློབ་གྲྭ་དེ་ག་རེ་ཁ་སང་ཚེས་པ་20་སྒོ་འབྱེད་བྱས་པའི་དེ་གཅིག་ང་རང་སྒེར་གྱིས་མཐོང་པའི་ཡིག་ཆ་གཅིག་ནང་ཁུལ་གྱི་ཚོགས་འདུའི་ཡིག་ཆ་རེད། གསར་འགྱུར་གཅིག་མཐོང་དུས་ཙམ་པ་དེ་གད་མོ་ཤོར་ཡག་ཞེ་པོ་ཅིག་འདུག་ད་གཅིག་བོད་ལྗོངས་ནང་བསྟན་གྱི་སློབ་གྲྭ་ཆེན་མོ་ཟེར་དེ་ད་ཅིག་དངོས་གནས་བྱས་ན་དེ་མིང་ཚིག་འདི་འདྲ་ཞིག་གོ་དུས་ད་སློབ་གྲྭ་ཆེན་མོ་དེ་ན་གཙོ་བོ་ཨ་ནི་བོད་ཀྱི་ད་ཅིག་གཞུང་བཀའ་པོད་ལྔ་དེ་འདྲ་མ་སློབ་གཉེར་བྱེད་ཡག་གི་སློབ་གྲྭ་ཅིག་ཡིན་པ་ཅིག་མིང་ཐོག་ནས་བལྟས་ན་དེ་འདྲ་ཞིག་གོ་གི་འདུག་བ། ཡིན་པ་ཡིན་ནའི་ཅིག་ཨ་ད་ངས་དེ་གསར་འགྱུར་ཅིག་ཨ་ད་སློབ་གྲྭ་དེ་སྒོ་འབྱེད་བྱས་པའི་གསར་འགྱུར་ཅིག་ངས་མ་རོབ་ཙམ་ཞིག་ཞུས་པ་ཡིན་ན་ཨ་ད་སློབ་གྲྭ་དེ་ནང་དེ་སློབ་ཕྲུག་ད་ཐོག་མ་དེ་ད་ག་ནས་ཡོང་བ་དང་མི་སུ་ཡིན་པ་གསལ་པོ་མི་འདུག་དེ་ལས་མི་གྲངས་150་ཅིག་རེད་ཤག་ཨ་ནི་མི་གྲངས་སློབ་གྲྭ་ནང་ཆོས་སློབ་གྲྭ་ཆེན་མོ་དེའི་ནང་དེ་ད་འཛིན་གྲྭ་ཁག་གསུམ་ཞིག་དབྱེ་ཤག་ཁག་གསུམ་དུ་ག་རེ་དབྱེ་འདུག་ཟེར་ན་མདོ་སྔགས་སྤྲུལ་སྐུའི་འཛིན་གྲྭ་ཁག་གསུམ་དབྱེ་ཤག་ད་དེའི་སྒང་ལ་སློབ་ཚན་ག་རེ་འདུག་ཟེར་ན་རྣམ་པ་ཚོ་གཅིག་གསན་རོགས་གནང་དང་། ཨ་ནི་སློབ་ཚན་ག་རེ་ཟེར་ན་ཁྲིམས་ལུགས། སྤྱི་དམངས། ནང་ཆོས། བྱས་ཙང་ཀ་དེ་སློབ་གྲྭ་དེ་གཅིག་ནང་ཆོས་ཀྱི་སློབ་སྦྱོང་བྱེད་ས་མིན་པ་གཅིག་དེ་སློབ་སྦྱོང་ཚད་ལྡན་པོ་ཅིག་མ་སྤྲད་པ་བྱས་བྱས་ད་གཅིག་དེ་བ་གཞན་དག་གི་ག་སོ་གོ་རེད། གཅིག་ཁྲིམས་ལུགས་དང་རྒྱལ་གཅེས་ཆོས་གཅེས་དང་དེ་འདྲས་ཅིག་ཨ་ནི་དེ་ཚེས་པ་20་རིང་ག་གི་དེ་ད་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆོན་གོ་གི་དམིགས་བསལ་གྱི་སྐད་ཆ་དེ་འདྲས་ཅིག་ཨ་ད་རྒྱ་ནག་རང་གི་གསར་འགྱུར་ནང་གློད་ཤག་ག་རེ་རེད་འདུག་ཟེར་ན་སློབ་གྲྭ་དེ་གཅིག་རྒྱལ་གཅེས་ཆོས་གཅེས་ཀྱི་མི་སྣ་གསོ་སྐྱོང་བྱེད་སའི་ལྟེ་གནས་ཅིག་ཡིན། ཨ་ནི་དེ་ཁྲིམས་ལུགས་དང་སྤྲུལ་སྐུའི་ཡང་སྲིད་ལས་དོན་ཐོག་དོ་དམ་དང་ཏཱ་ལའི་རུ་ཚོགས་ཀྱིས་དེ་ནང་ལག་པ་བརྐྱང་མ་ཆོག་པ། ཨ་ནི་ཏཱ་ལའི་བླ་མས་ཆོས་ལུགས་བེད་སྤྱད་ཁ་བྲལ་གཏོང་བའི་ལས་འགུལ་བཀག་འགོག་བྱས་དམིགས་ཡུལ་དེ་འདྲས་སུ་བྱས་བྱས་བཙུགས་པའི་སློབ་གྲྭ་ཅིག་རེད་ཤག་ད་དེ་ནས་ངས་ཡིག་ཆ་དེའི་ནང་དེ་ནས་ཁོང་ཚོ་ནང་ཁུལ་གྱི་དེ་དངོས་གནས་བྱས་ན་ད་སློབ་གྲྭ་འདི་ཆོས་ཐོག་ནས་ཅིག་བྱས་ག་སོག་རེད། སློབ་ཕྲུག་150་ལས་མི་འདུག་དེ་ལས་ནང་ཁུལ་གྱི་སྐབས་དེ་དུས་ཙམ་པ་ད་བོད་ནང་བརྟན་ལྷིང་མེད་པ་ཅིག་ག་ནས་མཐོང་གི་འདུག་ཟེར་ན། ཨ་ནི་ཁོང་ཚོའི་ནང་ཁུལ་གྱི་ཚོགས་འདུ་ཅིག་ནང་ལ་ཨ་ནི་སྐབས་དེ་དུས་ད་ཚེས་པ་20་ད་ཅིག་སྒོ་འབྱེད་མཛད་སྒོ་དེ་ཨ་ནི་དྲག་ཆས་མི་སྣ་རེད། དམག་མི་རེད། ཉེན་རྟོག་པ་རེད། མི་སྣ་མི་གྲངས་200་བཅུ་མེད་དྲུག་ཅིག་ད་སློབ་གྲྭ་རེད། སློབ་གྲྭའི་གཡས་གཡོན་རེད། རྦད་དེ་འདུག་ཅིག་བཞག་ཡོད། ད་དེ་ཁོང་ཚོ་ནང་ཁུལ་གྱི་ཚོགས་འདུའི་ནང་ནས་ཨ་ནི་སློབ་གྲྭ་དེ་ཅིག་ད་མངགས་གཏོང་ཁང་ཞིག་ཡང་བཙུགས་ཚར་ཤག་ཆུ་ཤུར་ལ། ད་མངགས་གཏོང་ཁང་ཟེར་ན་ད་ཉེན་རྟོག་གི་ལས་ཁུངས་རེད་བ། མངགས་གཏོང་ཁང་གི་དེ་ཐོག་མའི་ཅིག་ཁོང་ཚོས་གཏན་འབེབས་བྱས་པ་ཟེར་ན་ད་ག་རེ་ཉེན་རྟོག་པ་མི་གྲངས་12་རེད་ཤག་ད་དེ་ནས་ཉེ་ཆར་རང་དེ་བྱས་ནས་མི་གྲངས་18་ཅིག་སྤར་ཤག་ལགས་སོ། བྱས་ཙང་ཀ་ཅིག་སློབ་གྲྭ་དེ་ཅིག་ཆོས་འདྲ་མ་ཡིན་པ་ཅིག་ལ་ད་ཅིག་ག་སོག་རེད། ཅིག་ད་ང་རང་ཚོ་ཅིག་ཁ་གཏད་བཅག་ཡ་ཅིག་ལག་ཆ་བེད་སྤྱོད་བཏང་ཡ་ར་ཅིག་རེད་ཤག་ལགས་སོ། ལགས་སོ། ཚེ་རིང་དབང་ཕྱུག་ལགས། ད་ད་ལྟ་བསོད་ནམས་རྡོ་རྗེས་གོང་དུ་གསུངས་པ་དེ་ཉན་པ་ཡོང་ན་ཅིག་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་བ་ཡིན་ན་ཅིག་དོན་ངོ་མའི་ཐོག་ད་ཆ་ཅིག་ནང་བསྟན་སློབ་སྦྱོང་བྱེད་ས་ཅིག་ཡིན་ས་མ་རེད། ད་དེ་ནང་གི་ཅིག་སློབ་མ་དེ་ཚོ་ཅིག་གཅིག་བཏང་ན་ད་ཅིག་གྲྭ་བ་ད་དེ་ནས་ཅིག་སྤྲུལ་སྐུ་ར་དེ་འདྲ་ཡིན་སྲིད་གི་རེད། ཡིན་ན་ཅིག་ད་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ཟེར་བ་ཅིག་བཙུགས་པ་དེའི་ནང་ནས་ཅིག་དེ་ལས་ཅིག་ད་ལྟ་ཅིག་བོད་ལ་དགོན་སྡེ་ཁག་ཡོད་པ་དེ་ཚོ་གི་ནང་ཅིག་སྔ་མ་ནས་ཡོད་པ་དེ་བསླབ་པ་སློབ་གཉེར་ཅིག་ཞུ་བ་ཡིན་ན་ཅིག་ད་ནང་བསྟན་སློབ་སྦྱོང་བྱེད་ཡ་ལས་ད་ལྟ་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ལས་བོད་ཀྱི་དགོན་སྡེ་ཁག་གི་ཕན་ཐོགས་ཆེ་ཡོད་པ་མ་རེད་པས། ཅིག་བོད་ཀྱི་དགོན་སྡེ་ཁག་གི་ཕན་མ་ཐོགས་པ་ཅིག་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་མོ་ནང་ཁྱེད་རང་གིས་དེ་འདྲ་གསར་བ་ལབ་ཡ་ཡོད་རེད་ཡོད་མ་རེད། ད་འདི་རེད། ད་ལྟ་གོང་ལ་ཡ་ད་ལྟ་ཆུ་ཤུར་གྱི་གནས་སྟངས་ས་དེ་ནང་ལ་ཡ་བོད་ཀྱི་ནང་བསྟན་སློབ་གྲྭ་ས་བཙུགས་པ་ཡིན་ཟེར་ནས་ཁ་སང་ཉེ་ཆར་རང་ཁོ་རང་ཚོས་དེ་འདྲས་ཅིག་གསར་འགྱུར་ཅིག་ནང་བཤད་འདུག་འདིའི་ཐོག་མའི་དམིགས་ཡུལ་ཁོ་རང་འདི་རེད། ད་ག་སོག་རེད། ནང་ཆོས་སློབ་གཉེར་བྱེད་ཡ་ད་ཅིག་གི་བོད་ཀྱི་གཞུང་ཆེན་ཁག་ལ་ཡང་སློབ་སྦྱོང་བྱེད་ཡག་གི་འདི་འདྲས་ཅིག་ད་ལག་པ་ཙམ་དེ་རེད་མ་གཏོགས་དོན་དངོས་ཐོག་འདི་མ་རེད། གང་ཡིན་ཟེར་ན་གཙོ་བོ་དེ་དེ་རྒྱབ་ལྗོངས་ལ་ཕར་བལྟས་པ་ཡིན་ན། ཟླ་ཉིན་གྱི་ད་ལྟ་ཅིག་གི་བོད་ཀྱི་རིག་པའི་ཚོགས་འདུ་ཅིག་དང་ལྷག་པར་དུ་རྒྱ་ནག་པེ་ཅིན་ནང་ལ་དེང་སང་བོད་རིག་པའི་གནས་ཚུལ་བྱས་བོད་དོན་དེ་འཛམ་བུ་གླིང་ལ་ཡང་ཨ་ནི་ཁྱབ་བསྒྲགས་དང་གོང་འཕེལ་ཤུགས་ཆེན་པོ་ཞིག་བཟོ་གི་ཡོད་དུས་དེའི་ཐོག་ལ་རྒྱ་ནག་ག་དུས་ཡིན་ནའི་ཨ་ནི་ཅིག་ཁ་གཏད་བཅག་མ་ཐུབ་པ་དཀའ་ངལ་ཞིག་འཕྲད་ཡོང་དུས་ཙམ་ནས་ཨ་ནི་ཁོ་ཚོས་ ཟླ་ཉིན་པེ་ཅིང་གི་ད་ལྟ་ཉེ་འཁོར་ཅིག་ལ་ཡ་ཟབ་སྦྱོང་དེ་འདྲ་ཞིག་ཚུགས། དེའི་ནང་ལ་ཡ་ཨ་ནི་བོད་པའི་གནས་ཚུལ་དེ་སློབ་སྦྱོང་ཟབ་སྦྱོང་སྤྲད་ཡ་དང་དེ་འདྲས་བྱས་པ་དང་ཆབས་ཅིག་དེའི་ནང་ལ་ཡ་སྤྲུལ་སྐུ་མང་པོ་ཞེ་པོ་ཅིག་ལ་ཡང་བླ་སྤྲུལ་མང་པོ་ཞེ་པོ་ལ་ད་ག་ནང་བཞིན་སྤྲད་དགོས་འདུག་གང་ཡིན་ཟེར་ན་ཆོས་དད་རང་མོས་ཡོད། བོད་ཀྱི་དགོན་སྡེ་ཁག་ལ་ཡ་ཆོས་དད་རང་མོས་ཡོད་ཟེར་ལབ་ཡག་ཆེད་དུ་དགོས་ཀྱི་འདུག་ལབ་ནང་བཞིན་ད་ལྟ་ཨ་ནི་ང་ཚོའི་ད་ལྟ་ཅིག་གི་ནང་བསྟན་གྱི་ཆོས་ལུགས་དེའི་སྒང་སློབ་སྔོན་མ་སློབ་གྲྭ་སྒོ་བརྒྱབ་པ་དེ་ཡང་བསྐྱར་ཨ་ནི་ཁོ་རང་ཚོ་སྒོ་ཕྱེ་ནས་ད་དེའི་ནང་ད་ལྟ་གོང་དུ་བསོད་ནམས་རྡོ་རྗེ་ལགས་གསུངས་ནང་བཞིན་རེད། ཁོ་ད་ལྟ་ནང་ཆོས་ནང་བསྟན་བོད་བརྒྱུད་ནང་བསྟན་དང་ཨ་ནི་རྒྱ་ནག་འཐབ་ཕྱོགས་གཅིག་སྒྲིལ་ཁང་གིས་ད་ལྟ་ཁོ་ཚོས་དོ་དམ་བྱས་ནས་དེ་དམིགས་ཡུལ་རང་དེ་ད་ང་ཚོའི་བཙན་བྱོལ་གཞུང་དང་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་དེ་དར་རྒྱས་ཆེན་པོ་ཡོང་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་རིས་མེད་ཀྱི་བླ་ཆེན་ཁག་ཐུགས་རྗེ་བཀའ་དྲིན་ལ་བོད་ཀྱི་ནང་བསྟན་ཤུགས་ཆེན་པོ་ཡོང་དུས། དེའི་ཐོག་ལ་ཡང་རྒྱ་ནག་ནང་ལོགས་ནས་བོད་ཀྱི་ནང་བསྟན་སློབ་སྦྱོང་བྱེད་ཀྱི་ཡོད། གཞུང་ཆེན་ཁག་ལ་སློབ་སྦྱོང་བྱེད་ཀྱི་ཡོད། བྱེད་པའི་མི་དེ་གས་ཡིན་ཟེར་བྱས་དེ་འདྲས་བསྟན་ཡག་ཅིག་བསྟན་ཡག་ཡིན་པའི་ནང་ལོགས་ནས་གྲྭ་པ་དེ་གས་ཁོ་རང་ཚོ་དངོས་གནས་བྱས་ན་ནང་བསྟན་སློབ་གྲྭ་མཚན་ཉིད་སློབ་གྲྭ་བྱེད་མཁན་ཡག་པོ་ཡོད་དག་པོ་ཅིག་དགོས་ཀྱི་ཡོད་ན་ཨ་ནི་དགོན་སྡེ་ཁག་ནང་ནས་དྲག་སྒྲུག་བརྒྱབ་བྱས་གདམ་དགོས་ཀྱི་ཡོད། དེ་མིན་པ་བྱས་ཨ་ནི་རྒྱ་མིའི་རྒྱ་སྐད་ཤེས་པ་རྒྱ་མི་ཁོ་རང་ཚོ་བློས་འཁེལ་བ་ཨ་ནི་ཁ་བྲལ་ལ་ངོ་རྒོལ་བྱེད་མཁན་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་འདི་འདྲས་རྐྱང་རྐྱང་ཅིག་གདམ་སྟངས་ཐུག་ཐུག་བྱས་བྱས་མདོར་བསྡུས་བྱས་བཤད་པ་ཡིན་ན། འདིའི་ནང་གི་འདི་ཇོ་མང་སློབ་སྦྱོང་བྱེད་ལོ་གཉིས་གསུམ་ཁོ་ཚོས་འདི་འདྲ་མང་པོ་ཞིག་གཏན་འཁེལ་བྱས་ཤག་ལོ་གཉིས་དང་གསུམ་དང་རིང་ང་ཚོ་བཞི་རེ་འདི་འདྲས་ཅིག་ཐོག་བྱས་ནས་མཐའ་མ་དེ་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་གཅིག་གི་བོད་ནང་ཆོས་དད་རང་མོས་ཡོད་པ་དང་ཨ་ནི་ཕྱི་རྒྱལ་ནས་ཆོས་དད་རང་མོས་ཡོད་མ་རེད་ཟེར་ཡ་འདི་ལ་ཡ་ད་ཁ་གཏད་བཅག་མཁན་དང་ལྷག་པར་དུ་འདིའི་ནང་ལ་ཡ་ཨ་ནི་བོད་ཀྱི་ག་སོ་རེ་དགོན་པ་ཁག་འདི་གས་ལ་ཡ། ཇོ་མང་ཡུལ་སྐོར་སྤྲོ་འཆམ་ཡོང་སར་འགྲེལ་བཤད་རྒྱག་མཁན། འདི་འདྲའི་ཆོས་ངོ་སྤྲོད་བྱེད་མཁན་སོགས་འདི་འདྲའི་ཅིག་གི་གསོ་སྐྱོང་བྱེད་ཡག་གི་དམིགས་ཡུལ་ཅིག་རེད་བསམ་གྱི་འདུག་དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ལགས་སོ། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ཡང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་8པའི་ཐོག་གི་ད་དོན་ཚན་བཞི་བ་དེ་སློབ་གྲྭ་ཆེན་མོ་ཐོན་པའི་མི་སྟོང་ཕྲག་འགའ་ཞིག་ལས་ཀ་བཀོད་སྒྲིག་བྱེད་ཀྱི་ཡིན་ཟེར་དེ་འདྲ་གི་དོན་ཚན་དེ་རེད། བསོད་ནམས་རྡོ་རྗེ་ལགས། ད་ལྟ་ཅིག་ད་སློབ་གྲྭ་ཆེན་མོ་ཐོན་པའི་སློབ་མ་སྟོང་ཕྲག་འགའ་ཞིག་ལས་ཀ་བཀོད་སྒྲིག་བྱེད་ཀྱི་ཡིན་ཟེར་ཡ་དེ་ཚོ་སློབ་མ་དེ་ཚོ་བོད་ལྗོངས་སློབ་གྲྭ་ཆེན་མོ་ཐོན་པའི་སློབ་གྲྭ་ཆེན་མོ་བ་དེ་ཚོ་ཟེར་གྱི་ཡོད་རེད་པས། ཡང་དེ་མིན་པའི་དཔེ་དེ་བོད་རང་སྐྱོང་ལྗོངས་ཀྱི་ནང་ཡོད་པ་ཡིན་ན་རེད། དེ་མིན་པའི་ཅིག་ད་ས་གནས་གཞན་གྱི་ཡོང་བའི་སློབ་མ་ཡིན་ན་རེད། དེ་ཚོ་སྤྲད་ཀྱི་ཡིན། ད་གང་ལྟར་ལས་ཀ་སྤྲད་ས་དེ་སྤྲོད་ཡུལ་དེ་སུ་རེད་ད། ད་འདི་ལབ་ཡ་འདི་ད་ང་རང་སྒེར་གྱིས་བལྟས་པ་ཡིན་ན་བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ནའི་རེད། སློབ་གྲྭ་གཞན་དག་ལ་ཡོད་པ་ཡིན་ནའི་རེད། ད་ཅིག་ལས་ཀ་སྤྲད་ཀྱི་ཡིན་ས་དེ་ད་ལས་ཀ་སྤྲད་ཡ་དང་སྤྲད་ཅིག་བྱས་པ་ན་ཡག་པོ་རེད། ད་ཡིན་པ་ཡིན་ནའི་ངས་ཅིག་ཞུ་དགོས་ཡ་འདི་བོད་ལྗོངས་སློབ་གྲྭ་ཆེན་མོ་ཡིན་ནའི་རེད། བོད་ཀྱི་སློབ་གྲྭ་གཞན་དག་ཏུ་ནའི་རེད། ད་ཅིག་རྒྱ་ནག་དབུས་གཞུང་ནས་འགྲོ་སོང་མང་པོ་ཞིག་བཏང་ཡོད་རེད། ཡིན་པས་ནས་སློབ་གྲྭ་དེ་གའི་ནང་ལ་རྒྱ་མིའི་སློབ་ཕྲུག་གི་གྲངས་ཚད་དང་བོད་པའི་སློབ་ཕྲུག་གི་གྲངས་ཚད་ཟེར་ན། ད་ག་ཚོད་རེད། ཧེ་བག་ཞེ་པོ་ཤོར་གྱི་རེད། མང་ཆེ་ཅིག་རྒྱ་མིའི་སློབ་ཕྲུག་རེད། བྱས་ཙང་ཀ་སློབ་གྲྭ་དེ་གའི་ནང་ནས་ཐོན་པའི་དེ་གི་སློབ་མ་མང་པོ་ཅིག་ལ་ད་ལས་ཀ་སྤྲད་པ་ཡིན་པ་ཡིན་ནས་བརྒྱ་ཆ་མང་ང་དེ་རྒྱ་མིའི་སློབ་ཕྲུག་ལ་གོ་སྐབས་རག་འགྲོ་གི་རེད། ཁེ་བཟང་རག་འགྲོ་གི་རེད། ད་དབུས་གཞུང་ནས་མར་འགྲོ་སོང་བཏང་པ་དེ་ག་བོད་ལ་བཏང་། བོད་ལ་བཏང་ནས་བོད་ཀྱི་ས་ཐོག་ས་གནས་ནས་བོད་པ་ཅིག་དེ་གའི་ཐོབ་ཐང་མ་རག་པ་བྱས་ཙང་མང་ང་ཅིག་བོད་ལྗོངས་ག་ཚོད་རེད། ད་རྒྱ་མིའི་སློབ་ཕྲུག་རེད་གོ་རེད། བྱས་ཙང་ཀ་ད་ང་རང་གི་ཁ་ས་ཁ་ཉིན་ཅིག་བོད་ལྗོངས་སློབ་གྲྭ་ཆེན་མོའི་ཅིག་དྲ་རྒྱ་དེ་ཚོ་ནང་ལྟ་དུས་ཙམ་པ་ད་ཅིག་དེ་ཚོའི་ནང་ལ་ད་སློབ་ཁྲིད་མཁན་ཡོད་པ་ཅིག་མི་འདུག་བྱས་ཙང་ཀ་ད་ཅིག་བོད་ལྗོངས་སློབ་གྲྭ་ཙམ་མ་ཡིན་པའི་སློབ་གྲྭ་གཞན་དག་དེ་གའི་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་མི་ཤེས། སློབ་གྲྭ་གཅིག་རང་ན་ཁྲིད་མཁན་གྱི་སློབ་མ་མི་འདུག་ཨ་ནི་དུས་གཅིག་ཁྲིད་མཁན་ཐོན་པ་ཟེར་ད་ཕལ་ཆེར་ཡོད་མ་རེད། བྱས་ཙང་ཀ་སློབ་གྲྭ་ད་ཅིག་བོད་ནང་གི་སློབ་གྲྭ་གཞན་དག་དེ་གའི་མཉམ་པོ་ཚུད་ཀྱི་མེད་འགྲོ། ལགས་སོ། དེ་རིང་ང་ཚོས་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་8པའི་ཐོག་ཏུ་ཞིང་འབྲོག་ས་ཁུལ་ལ་ལས་དོན་རུ་ཁག་གཏོང་རྒྱུ་དང་གྲྭ་བཙུན་ལ་རོགས་དངུལ་སྤྲོད་རྒྱུ་སོགས་ལས་ཐབས་གསར་བ་ཁག་ཅིག་ཐག་གཅོད་བྱུང་ཡོད་པ་དེའི་དགེ་སྐྱོན་སོགས་ལ་བགྲོ་གླེང་བྱེད་བཞིན་པ་ཡིན། ཡིན་ནའང་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ལགས་སོ། དེ་ནས་ཚེ་རིང་དབང་ཕྱུག་ལགས། ད་ད་ལྟ་བསོད་ནམས་རྡོ་རྗེ་ལགས་གོང་དུ་གསུངས་པ་དེ་ཉན་ན་ཅིག་བོད་ལྗོངས་སློབ་གྲྭ་ཆེན་མོའི་ཟེར་བ་ཙམ་རེད་མ་གཏོགས་ཅིག་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་གི་ཅིག་སློབ་མ་བརྒྱ་ཆ་མང་པོ་ཅིག་ད་རྒྱ་ཕྲུག་ཡིན་པ་དང་དེ་འདྲ་གི་རྦད་དེ་ཅིག་བོད་པའི་ཐོབ་ཐང་མང་པོ་ཅིག་ཤོར་འགྲོ་གི་ཡོད་པའི་སྐད་ཆ་དེ་གསལ་བོ་གོ་སོང་། དེ་ད་ཁྱེད་རང་གི་ཉམས་མྱོང་ར་དེ་འདྲ་འདྲ་ཅིག་གི་ཐོག་ནས་ཅིག་བཤད་པ་ཡིན་ན་ཅིག་ད་ལྟ་ཅིག་ན་གཞོན་མང་པོ་ཅིག་ག་ཅིག་ལས་ཀ་སྤྲོད་ཀྱི་ཡིན། སྟོང་ཕྲག་མང་པོ་ལས་ཀ་སྤྲོད་ཀྱི་ཡིན་ཟེར་ཡ་དེ་ཚོ་ཁྱེད་རང་གིས་བལྟས་ན་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་རེད་བསམ་གྱི་འདུག་གས། ཡང་དེ་མིན་པའི་ཅིག་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་ཐོན་པའི་བོད་པ་ཡིན་ན་རེད། ཅིག་དེ་མིན་པའི་རེད་བསམ་གྱི་འདུག་ཡང་དེ་མིན་པ་ཡིན་ན་ཅིག་བོད་པའི་སློབ་ཕྲུག་ག་སློབ་གྲྭ་ལས་ཀ་སྤྲོད་ཀྱི་ཡིན་ཟེར་བ་དེ་ཡང་མཐར་ཐུག་ན་ཅིག་རྒྱ་ཕྲུག་གི་ཁེ་བཟང་འདོད་པ་སྐོང་ཡ་དེ་འདྲ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཚེ་རིང་དབང་ཕྱུག་ལགས། ཡིན་ན། ཨ་ནི་དེ་བོད་ནས་ཀྱི་ཨ་ནི་དེ་བོད་རིགས་ས་སྐྱེས་རྡོ་སྐྱེས་ཡིན་པའི་བོད་པ་ཚོ་ལ་ཡ་ཨ་ནི་ལས་ཀ་སྤྲད་ཡག་ཡིན། དེའི་ནང་ལ་དམིགས་བསལ་བོད་ལྗོངས་སློབ་གྲྭ་ཆེན་པོ་ཐོན་པ་སུ་དག་གིས་གསལ་ཁ་གང་བཏོན་ཡོད་མ་རེད། ཡིན་ནའི་ངས་འདུག་བསམ་བློ་བཏང་ན་ཡིན་ན་བོད་ནང་ལ་ཡོད་པའི་ཨ་ནི་གཅིག་གི་བོད་རིགས་སློབ་གྲྭ་ད་འདྲ་མ་འདྲ་མང་པོ་ཡོད། དེའི་ནང་ནས་སློབ་གྲྭ་འབྲིང་བ་དང་སློབ་གྲྭ་ཆེ་ཐོན་པ་འདི་གའི་ལ་ཡ་ཨ་ནི་དམིགས་བསལ་ཨ་ནི་ཤང་གྲོང་དང་གྲོང་གསེབ་ཁག་ལ་ཡ་ཨ་ནི་ལས་ཀ་བྱེད་ག་བཏང་གི། དེའི་ནང་ནས་ཨ་ནི་འོ་འདུག་སེ་བཏང་གི་ཡིན་ལབ་ཤག་ཡིན་ནའི་ད་ལྟ་ཁོ་ཚོས་འདི་ལབ་ཡ་དེ་དང་བྱེད་ཡ་གཉིས་ནམ་ཞག་རྒྱུན་ནས་ཀོ་བཤད་ཡ་དང་བྱེད་ཡ་གཉིས་ཐ་དད་རེད། སྔོན་མ་ང་ཚོ་བོད་ནང་ལ་ཡ་དེ་ད་ལྟ་སྐད་ཆ་དེ་འདྲ་བསྡད་དུས་ཙམ་ནས་དེ་འདྲ་བཤད་ཡ་ཆོག་རེད། རྒྱ་ནག་གུང་ཁྲན་ཏང་གིས་བོད་ལ་ཡ་ཨ་ནི་རོགས་རམ་བྱེད་ཀྱི་ཡིན་ཟེར་ཅ་ལག་མང་པོ་བསྐུར་བ་དེ་རྒྱ་ནག་ནས་བོད་སླེབས། བོད་ནས་ཡང་སྐོར་ར་བརྒྱབ་བྱས་མར་རྒྱ་ནག་ལོག་འགྲོ་གི་ཡོད་རེད་ཟེར་ལབ་པ་ནང་བཞིན་གྱི་ད་ལྟ་བོད་ཀྱི་མི་གཅིག་བོད་རིགས་ལ་ཡ་ཨ་ནི་མི་ཁྲི་གཉིས་དེ་སློབ་གྲྭ་ཐོན་པ་དེ་གའི་ལས་ཀ་སྤྲད་ཀྱི་ལེགས་པ་བྱས་མ་གཏོགས་དོན་དུ་ད་ལྟ་ཨ་ནི་བོད་ནང་ལ་རྒྱ་མི་མང་པོ་ཞེ་པོ་ཅིག་སླེབས་ཡོད། རྒྱ་མི་དེ་གའི་སྤུ་གུ་ཡང་མང་པོ་ཞེ་པོ་ཅིག་བོད་ནང་ཡོད་རེད། ཨ་ནི་དེ་ཚོ་ལ་ཡ་ཨ་ནི་གོ་སྐབས་ལེན་ཡ་དང་དེ་ནས་ཁོ་ཚོ་ལྟག་སྒོ་བརྒྱུད་ཡ་དང་མགོ་བདེ་པོ་ཡོང་དུས་ཙམ་ནས་ཨ་ནི་ཁ་དེ་བོད་པ་ལ་བཏགས་མ་གཏོགས་དོན་དག་ངོ་མ་རྒྱ་མིའི་ནང་ནས་ཁེ་ཕན་དེ་མང་ཆེ་རྒྱ་མིས་ཁྱེར་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་བསོད་ནམས་རྡོ་རྗེ་ལགས། ད་ད་ལྟ་ང་ཚོ་ཆུ་ཚོད་ཕྱེད་ཀ་ལྷག་ག་རྦད་དེ་རྣམ་པ་གཉིས་ཀྱི་བཀའ་མོལ་དེ་ངས་ཉན་ཡོང་པ་ཡིན་ན་རྣམ་པ་གཉིས་ཆ་གི་དེ་ཅིག་ལྟ་བ་གཅིག་མཚུངས་དེ་ག་རེ་རེད་ཟེར་ན་ཅིག་ད་ལྟ་བར་དུ་ཅིག་རྒྱ་ནག་གཞུང་གིས་རྦད་དེ་ལག་ལེན་བསྟར་གྱི་ཡོད་པ་དེ་སྔ་མ་ནས་བསྟར་གྱི་ཡོད་པ་རྙིང་པ་རྐྱང་རྐྱང་མ་གཏོགས་གསར་བ་ཅང་མི་འདུག་ཟེར་རྣམ་པ་གཉིས་ཆ་གིས་དེ་གསུངས་སོང་། ད་ཡིན་ན་ཅིག་ང་ཚོ་འདི་ནས་ད་བསམ་བློ་བཏང་དགོས་ཅིག་ག་རེ་རེད་ཟེར་ན་རྒྱ་ནག་གཞུང་གིས་ག་དུས་ཡིན་ན་ཅིག་ཐབས་ཤེས་རྙིང་པ་དང་དེ་ནས་ཅིག་སྔོན་ཆད་བསྒྲུབས་ཟིན་པ་དེ་ཚོ་བསྐྱར་དུ་ཅིག་སྒྲུབ་ཀྱི་ཡོད་པ་དེ་མ་གཏོགས་ཅིག་ད་ཐབས་ལམ་གསར་བ་ཅིག་ག་འདྲ་ར་ཅིག་འདུག་བྱེད་ཐབས་གསར་བ་ཅིག་ལག་ལེན་ག་རེ་བསྟར་དགོས་དེ་འཚོལ་གི་མེད་པ་དེ་རྒྱ་ནག་གཞུང་གི་དེ་འདོད་པ་མེད་པ་དེ་འཚོལ་གི་མེད་པ་རེད་པས། ཅིག་རྒྱ་ནག་གཞུང་གི་ཅིག་འཚོལ་སྟངས་མ་ཤེས་པ་ལྷག་ཡོད་པ་རེད། ང་རང་སྒེར་གྱི་བྱས་པ་ཡིན་ན་བྱེད་སྟངས་མ་ཤེས་པ་མ་རེད་བསམ་གྱི་འདུག་འོ་བྱེད་སྟངས་ཤེས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་པས་ན་བྱེད་སྟངས་ཤེས་ནས་ཅིག་དངོས་གནས་ཁ་ཡོད་ལག་ཡོད་ཕན་ཐོགས་ཀྱི་ཡོད་པ་ཅིག་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ང་རང་དཔེ་མཚོན་ཅིག་ཞུས་པ་ཡིན་ན། སྔོན་མ་ང་རང་སློབ་གྲྭའི་ནང་ཡོད་དུས་ཙམ་པ་ད་ཅིག་ག་རེ་ཟེར་ན་བོད་པའི་སློབ་ཕྲུག་འདི་སློབ་གྲྭ་ཆུང་ངའི་ནང་བོད་ཡིག་ཨང་རྩིས་རྒྱ་ཡིག་བསླབས་ཚར་ནས་སློབ་གྲྭ་འབྲིང་ངའི་ནང་སླེབས་དུས་ད་བོད་ཡིག་གི་སློབ་ཚན་དེ་མ་ཤེས་པས་དེ་མ་ཡིན་པའི་སློབ་ཚན་ཚང་མ་དེ་རྒྱ་ཡིག་སྒང་ནས་ཁྲིད་དགོས་ཀྱི་ཡོད་རེད། དེ་ཁྲིད་དུས་ཙམ་པ་བོད་པ་དང་རྒྱ་མིའི་སློབ་ཕྲུག་བར་ལ་ཁྱད་པར་ཞེ་པོ་ཤོར་གྱི་ཡོད་རེད། ག་རེ་ཟེར་ན་བོད་པ་དེ་གའི་ཨ་ལས་ཚན་རིག་གི་འདི་ཚོ་སློབ་ཚན་མ་ཤེས་པའི་གོང་ལ་རྒྱ་ཡིག་སྐོར་གོ་མ་ཚོད་པ་བྱས་བྱས། འདི་འདྲ་ཞིག་ཅིག་བོད་པ་དཀའ་ངལ་ཞེ་པོ་བྱས་ནས་གཞུག་གུ་སྐད་གཉིས་སྨྲ་བའི་འཛིན་གྲྭ་ཟེར་ཅིག་བཙུགས་པ་རེད། དེ་དཔེ་མཚོན་ཅིག་བོད་ནང་གི་སློབ་དེབ་དེ་ཚོ་བོད་ཡིག་སྒང་བསྒྱུར་ཡོད་རེད། ཨ་ནི་དེ་དཔེ་མཚོན་བྱེད་ས་དེ་གཞིས་ཀ་རྩེ། ལྷོ་ཁ། ལྷ་ས་ཁག་ལ་འཛིན་གྲྭ་གཅིག་བྱས་བྱས་སྐད་གཉིས་སྨྲ་བ། འདིའི་ནང་ནས་ཨ་ནི་སློབ་ཁྲིད་ཅིག་བྱས་ཡོང་དུས་ཙམ་པ་བོད་ཕྲུག་ཕྲུ་གུ་དེ་ག་གི་དངོས་གནས་ཤེས་བྱ་དེ་ག་ཡག་པོ་ཞེ་པོ་ཤེས། ཅིག་གྲུབ་འབྲས་ཡག་པོ་ཞེ་པོ་ཐོན་ཡོད་རེད། ད་དེ་ག་དངོས་གནས་བྱས་ན་གྲུབ་འབྲས་ཡག་པོ་ཐོན། ཕྲུ་གུས་སློབ་སྦྱོང་ཡག་པོ་ཤེས་བྱེད་དུས་ད་དེ་དངོས་གནས་བྱས་ན་མུ་མཐུད་ནས་ཡར་རྒྱས་གཏང་དགོས་རེད། སློབ་དེབ་དེ་ག་ཡིན་ན་གཞན་དག་དེ་ཚོ་ཡིན་ན་བོད་ཡིག་སྒང་བསྒྱུར་བྱས་ཁྲིད་དགོས་རེད། འདི་བྱེད་དུས་བོད་པ་ཕན་ཐོགས་དགོས་ཡོད་རེད། དེ་ཚོད་ལྟ་དེ་ལོ་ཁ་ཤས་བྱས་ནས་གྲུབ་འབྲས་ཡག་པོ་ཐོན་པ་རེད། དེ་ལས་ད་གོ་ད་སྒོ་བརྒྱབ་བྱས་མེད་པ་བཟོས་པ་རེད། བྱས་ཙང་ཀ་ངས་ཞུ་ཡ་འདི་མ་ཤེས་པ་མ་རེད། ཤེས་ཀྱི་ཡོད་རེད། ཡིན་ནའི་བོད་པའི་ཐོག་ལ་དངོས་སུ་ད་བྱེད་འདོད་ཡོད་མ་རེད། ལགས་སོ། དེ་རིང་ང་ཚོ་ད་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པའི་གྲོས་གཞི་ཁག་ཅིག་ལ་བགྲོ་གླེང་བྱས་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་སོ་སོའི་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་ཐུང་ཙམ་གསལ་བོ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཁ་པར་འདུག་བསྟན་འཛིན་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་ད་ཅི་ངས་ད་ལྟ་དྲི་བ་བཀོད་ཡས་དེ། ཨ་ནི་ཅིག་ང་ཚོས་དུས་རྒྱུན་དུ་ཡང་ང་རང་ཚོ་འདི་ནས་བཤད་དུས་ཙམ་ད་བོད་པའི་སློབ་གྲྭ་ཐོན་པ་མང་པོ་ཅིག་ལ་ཡ་ཨ་ནི་ལས་ཀ་རག་མི་འདུག་ཟེར་ང་ཚོ་གི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ཆ་དེ་ནི་ཁོང་ཚོ་གིས་ད་ལས་ཀ་སྤྲད་ཀྱི་ཡིན་ཟེར་དུས་ཙམ་ཡང་ང་ཚོས་དེ་སྤྲད་ཀྱི་མི་འདུག་ནོ་ཅིག་བཤད་ཀྱི་ཡོད་རེད། དེ་གཅིག་དང་དྲི་བ་དེ་ག་འདྲ་གང་ཟེར་བས་ང་ཚོས་ད་ཡག་ཉེས་ག་འདྲ་ཅིག་དགོས་པ་རེད་ང་རང་ཚོར་ཟེར་གཅིག་སྐད་ཆ་དྲི་བ་གཅིག་ཡིན། གཉིས་པ་དེ་ལ་ཡང་ང་ཚོ་གི་བོད་ནང་ལ་ཡ་ད་ཅིག་གི་མི་སྐྱ་ཕོ་མོའི་ནང་ལ་ད་ཅིག་གང་ཟེར་རེད། ང་རང་ཚོ་རང་དབང་དགོས་ཟེར་མཁན་དང་ཨ་ནི་ང་རང་ཚོ་ལ་ཡ་ཐོབ་ཐང་དགོས་ཟེར་མཁན་དེ་དང་ཡང་ཅིག་གྲྭ་བཙུན་ནང་ལ་ཡ་དེ་འདུག་ཟེར་རང་དབང་དང་ཐོབ་ཐང་དགོས་ཟེར་མཁན་དེ་གཉིས་ག་གི་མང་གི་ཡོད་རེད། ད་རེས་རྒྱ་མི་གི་ཨ་ནི་གྲྭ་བཙུན་ལ་ཡ་དེ་ནས་ཕོགས་དང་ཅིག་ད་གང་ཟེར་རེད། སྨན་དང་སྨན་རིན་དང་དེ་འདྲ་སྤྲད་ཀྱི་ཡིན་ཟེར་དེ། ཨ་ནི་མི་སྐྱ་ཚོ་ལ་ཡ་དེ་འདྲས་ཀྱི་ད་གང་ཟེར་ཐོབ་ཐང་འདྲ་བོ་ད་ག་སྨན་དང་ཨ་ནི་དེ་ག་ནས་ཀྱི་ཕོགས་ཡོད་ཙང་སྐད་རྒྱག་གི་མི་འདུག་བྱས་ཙང་ཨ་ནི་གྲྭ་པ་ལ་ཨ་ནི་ཕོགས་དང་སྨན་རིན་སྤྲད་པ་ནི་སྐད་རྒྱག་གི་མ་རེད་ཟེར་མཚོན་གྱི་ཡོད་རེད། འོ་ན་ག་རེ་རེད། དེ་གཉིས་གཉིས་མང་ཉུང་ཞེ་པོ་འདུག་གྲྭ་བཙུན་དེ་ཚོ་སྐད་མང་པོ་རྒྱག་གི་འདུག་མི་སྐྱ་ཚོ་ཞེ་དྲག་སྐད་རྒྱག་གི་མི་འདུག་འོ་དེ་ལ་ལན་གནང་རོགས་རྣམ་པ་གཉིས་ཀྱིས། ལགས་སོ། ཁྱེད་རང་འདི་གསལ་པོ་བྱུང་སོང་། ཡིན་ན་ལས་ཀ་ཡག་ཉེས་ག་འདྲ་འདྲ་ཅིག་བོད་པ་དགོས་ཀྱི་ཡོད་རེད་ཟེར་དེ་བསོད་ནམས་རྡོ་རྗེ་ལགས་ཀྱིས་གནང་རོགས་གནང་། དེ་ནས་སྨན་བཅོས་ར་དེའི་སྐོར་དེ་ཚེ་རིང་དབང་ཕྱུག་ལགས་ལན་འདེབས་གནང་རོགས། དང་པོ་བསོད་ནམས་རྡོ་རྗེ་ལགས་ལན་ཐུང་ཙམ་ཅིག་གནང་རོགས་གནང་། ངས་ད་ལས་ཀ་སྤྲད་ཀྱི་ཡིན་ལབ་པ་དེ་ད་ཡག་པོ་མ་རེད་ཞུ་གི་མེད། ལས་ཀ་སྤྲད་ཀྱི་དངོས་གནས་ཡག་པོ་རེད། ཡིན་པས་ན་ངས་ཞུ་ཡ་འདི་ད་བོད་ནང་གི་བོད་སློབ་གྲྭ་དེ་གའི་ནང་ལ་བོད་པའི་སློབ་ཕྲུག་དང་རྒྱ་མིའི་སློབ་ཕྲུག་བྱས་ན། རྒྱ་མིའི་སློབ་ཕྲུག་མང་བ་བྱས་བྱས་ད་ག་ད་ཅིག་ཐོབ་ཐང་སྤྲད་ཡག་དང་དེ་ག་མང་ཆེ་ཅིག་རྒྱ་མིའི་ཐོབ་ཐང་དང་ཁེ་བཟང་རག་པའི་མི་ཞིག་བོད་ཕྲུག་ལ་དེ་ཙམ་རག་གི་ཡོད་མ་རེད་འདི་ཞུ་གི་ཡོད། ལགས་སོ། ཚེ་རིང་དབང་ཕྱུག་ལགས། ད་ལྟ་འདི་རེད། གྲྭ་ཟུར་རེད། གཅིག་གི་བོད་ནང་ལ་ཡ་དེ་གྲྭ་བཙུན་ཚོས་ད་ལྟ་གཅིག་གི་ཆུ་དང་གློག་དགོས་ཡོད་དང་རྒན་གསོ་དང་སྨན་བཅོས་དགོས་ཡོད་ཟེར་སྐད་རྒྱག་གི་ཡོད་མ་རེད། གཙོ་བོ་དེ་གང་ཚང་མ་ལོ་གསལ་པོ་ཞེ་དྲག་རེད། དེ་གཅིག་གི་བོད་ལ་ཆོས་དད་རང་དབང་མི་འདུག་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་ཡོད་ཅེས་འདི་ལབ་བསྡད་ཀྱི་ཡོད་རེད། འདི་ལབ་དུས་ཙམ་ནས་ད་གྲྭ་བཙུན་ཚོས་འུ་ཐུག་བྱེད་ཀྱི་ཡོད་རེད། ཡིན་ནའི་གཅིག་གི་མི་མང་ནང་ལོགས་དཔེར་ན་ཆ་བཞག་གི་ན་ད་ད་ལྟ་སྐྱ་སེར་མི་མང་ནང་ལོགས་ཆ་བཞག་གི་ན་ད་ལྟ་ཁག་ཅིག་གིས་ད་ངོ་རྒོལ་མང་པོ་བྱེད་ཀྱི་ཡོད། ད་ལྟའི་སེམས་ནང་བྱེད་དགོས་བསམ་པ་ཡིན་ན་ལས་ད་ལྟའི་ཁོ་ཚོ་གཅིག་གིས་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་གྲོང་གསེབ་དེ་ག་ས་ག་ལ་ཡ་མི་ཞེ་པོ་ཅིག་དྲག་གནོན་བྱས་ཨ་ནི་དངངས་སྐྲག་ཡོད་དུས་ཙམ་ནས་ཨ་ནི་ཁ་ཤས་ལ་ཡ་ད་བོད་རང་སྐྱོང་ལྗོངས་སོགས་འདྲ་ཡིན་ན་ལས་བྱེད་པ་ཁག་ཅིག་ལ་ཡ་ཕོགས་ཆེན་པོ་སྤྲད་ཡོད་དུས་ཙམ་ནས་ཨ་ནི་འདིའི་ཁེ་ཕན་འདི་གཅིག་གིས་བློས་མ་ཐོངས་པ་ཟིན་ཏེ་གཅིག་གིས་གནད་འགག་ཅིག་དཀའ་ངལ་ཞིག་འཕྲད་ཀྱི་མེད་འགྲོ་བསམ་གྱི་དྲན་གྱི་འདུག་ལགས་སོ། དེ་ནས་ང་ཚོ་ད་ལྟ་འདི་རྒྱ་གར་ནས་ཁ་པར་ཅིག་ཡོང་གི་འདུག་རྒྱ་གར་གྱི་ཁ་པར་དེ་མི་སུ་ཡིན་ན་ཁ་པར་དེ་ད་ལྟ་ཆད་སོང་། ཡ་ཚེ་རིང་དབང་ཕྱུག་ལགས། ད་ད་ལྟ་ཅིག་རྣམ་པ་གཉིས་ཆ་གི་ཅིག་ད་ལྟ་དཔལ་འབྱོར་གོ་སྐབས་ཡིན་ན་རེད། ཅིག་སློབ་སྦྱོང་གི་གོ་སྐབས་ཡིན་ན་རེད། ཅིག་བོད་པ་མིང་བཏགས་པ་ཙམ་མ་གཏོགས་མང་ཆེ་བས་དེ་རྒྱ་གིས་ཁེངས་འགྲོ་གི་ཡོད་རེད་ཟེར་རྣམ་པ་གཉིས་གསུངས་སོང་། ཡིན་ན་ཅིག་ད་ལས་ཀ་ར་དེ་འདྲ་གི་ཆ་ནས་ཡིན་པ་ཡིན་ན་ཅིག་རྒྱ་ནག་དེ་གུང་ཁྲན་ཏང་གི་དབང་སྒྱུར་བྱེད་རྒྱལ་ཁབ། ལགས་སོ། ཀ་ལོན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་ཐོན་འདུག་ཚེ་དབང་དཔལ་འབྱོར་ལགས་ཁྱེད་རང་གསུང་རོགས་གནང་། ངས་འདི་ལ་བཀའ་འདྲི་ཞུ་ཡས་དེ་གང་ཡིན་ཟེར་ན་ད་གོ་ཐོས་ལ་ཨ་ནི་རྒྱ་ནག་གཞུང་གིས་ཅིག་རོགས་རམ་སྟེར་གྱི་ཡོད་རེད་དེ། ཡིན་ན་ཁོང་བོད་པ་མང་པོ་ཅིག་ཁོང་མང་པོ་ཅིག་གིས་དེ་རོགས་རམ་དེ་ལེན་གྱི་ཡོད་མ་རེད། གང་ཡིན་ཟེར་ལེན་གྱི་ཡོད་མ་རེད་ཟེར་ན་ད་དེ་རྒྱ་ནག་གིས་མགོ་སྐོར་བཏང་གི་ཡོད་རེད་ཟེར་ནས་ཨ་ནི་ཁེ་བཟང་ཞེ་པོ་བྱེད་ཀྱི་ཡོད་རེད། གཅིག་དེ་རེད། དེ་ཡིན་དང་མིན། གཉིས་པ་དེ་ཡང་རྒྱ་ནག་གཞུང་གལ་ཏེ་མ་བླངས་པ་ཡིན་ན་རྒྱ་ནག་གིས་ཁྱེད་རང་ཨ་ནི་ཁོང་དེ་རོགས་རམ་ལེན་མ་དགོས་རྒྱུ་མཚན་ག་རེ་ཡིན་པ། དེ་ཁྱེད་རང་རྒྱ་ལ་ཨ་ནི་ཁོང་ལེན་མ་དགོས་ཟེར་མཁན་ཨ་ནི་ཁོང་དེ་སུས་ལབ་ཀྱི་འདུག་ཟེར་ནས་ཨ་ནི་དྲི་རྩད་དེ་ནི་བྱས་བྱས་ནས་ཡང་སྡུག་པོ་བཏང་གི་ཡོད་རེད་ཟེར་གྱི་འདུག་དེ་ཡིན་དང་མིན་ཨ་ནི་དེ་གཉིས་ཁོང་ལན་ཅིག་རོགས་གནང་ཞུ་ཡ་ཡིན། ལགས་སོ། ཚེ་རིང་དབང་ཕྱུག་ལགས་ཁྱེད་རང་ལན་ཐུང་ཙམ་ཅིག་གསུང་རོགས་གནང་དེ། སྤྱིར་བཏང་བྱས་པ་ཡིན་ན་རྒྱ་ནག་གིས་ད་ལྟ་བོད་པ་ཁག་ཅིག་དཔེར་ཆ་བཞག་གི་ན། ད་ལྟ་རྒྱ་མིས་སྔོན་འགྲོའི་ཆ་རྐྱེན་མང་པོ་བཟོས་བྱས་དཔེར་ན་དགོན་པའི་ནང་ཆ་བཞག་གི་ནའི་རེད། ད་ལྟའི་གོང་དུ་ཞུས་པ་ནང་བཞིན་གྱི་གཅིག་གི་སོ་སོའི་ད་གཅིག་རྩ་བའི་བླ་མ་ལ་ཡ་གཅིག་གི་ངོ་རྒོལ་བྱེད་ཟེར་ཡ་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་བྱེད། དེ་ནས་གཅིག་དེ་འདྲའི་ལབ་དུས་ཙམ་ནས་དེའི་ཆ་རྐྱེན་དེ་དུས་ཨ་ནི་གྲྭ་པ་ཚོས་དེ་སོ་སོའི་སྲོག་བློས་བཏང་བ་ཡིན་ནའི་སོ་སོའི་གཅིག་གི་མི་རྩ་བའི་བླ་མ་ལ་ངོ་རྒོལ་བྱེད་ཀྱི་མེད་ཟེར་དེ་བདེན་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཁ་ཤས་ལེན་གྱི་མེད་ཟེར་ལབ་ཡ་དེ་རྒྱ་མིས་བཤད་བསྡད་ཀྱི་རེད། གང་ཡིན་ཟེར་ན་རྒྱ་མི་ལ་ད་སྐྱོན་བཙུགས་ས་དང་ཡ་ལ་བཙུགས་ས་དང་ཨ་ནི་ཁ་འདྲི་བཏང་ས་མ་རག་པ་བསྡད་ཡོད་དུས་ཙམ་ནས་ཨ་ནི་ཁོ་ག་རེ་ཡིན་ནའི་ཅིག་གི་སྐྱོན་བཙུགས་ས་བཙལ་བསྡད་ཀྱི་ཡོད་དུས་ཙམ་ནས་དེ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་བསོད་ནམས་རྡོ་རྗེ་ལགས། ད་ད་ལྟ་ཅིག་རྒྱ་ནག་རྩ་བའི་ད་གུང་ཁྲན་ཏང་གི་དབང་སྒྱུར་ནང་འོག་ན་ཡོད་པའི་ཅིག་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཅིག་རེད་དེ། རྒྱ་ནག་གི་དཔལ་འབྱོར་ལམ་ལུགས་དེ་མ་རྩ་རིང་ལུགས་ཀྱི་ཁྲོམ་རའི་དཔལ་འབྱོར་ལམ་ལུགས་ལ་འགྲོ་བའི་ཅིག་ལས་ཀ་ཡིན་ན་འགྲན་བསྡུར་བྱེད་དགོས་ཡ། ཅིག་སློབ་སྦྱོང་ཡིན་ན་འགྲན་བསྡུར་བྱེད་དགོས་པའི་ལམ་ཁ་ཅིག་ལ་འགྲོ་གི་ཡོད་རེད། ཡིན་ན་ད་བོད་པ་ཚོས་ག་དུས་ཡིན་ན་ཅིག་ལས་ཀ་དང་གོ་སྐབས་ཚང་མ་ཡང་རྒྱ་གིས་ཁྱེར་འགྲོ་གི་འདུག་བོད་པ་ཐོབ་ཀྱི་མི་འདུག་ཟེར་སྐད་རྒྱག་གི་ཡོད་རེད་ན། བོད་པ་རང་ངོས་ནས་རྦད་དེ་ཅིག་ ལས་ཀ་མ་རྒྱས་པ་དང་རྒྱས་ལས་ངན་པ། དེ་ནས་རྒྱ་ནག་ན་རྒྱ་མི་རིགས་ཀྱི་མཉམ་དུ་དཔེ་དེ་འགྲན་བསྡུར་བྱེད་རྒྱུ་དེ་འདྲ་གི་དཔེ་དེ་འདུན་པ་མེད་པའི་ཐོག་ནས་ཅིག་བོད་པ་རག་གི་མེད་པའི་དེ་འདྲ་གི་སྐྱོན་ཅིག་བོད་པ་སོ་སོ་སོ་ངོས་ན་ཅིག་དེ་འདྲ་ར་ཅིག་ཡོད་ན་མེད་ན། ཁྱེད་རང་གི་དེ་ལྟ་ཚུལ་ག་རེ་ཡོང་གི་འདུག། ད་རེད། རྒྱ་ནག་གི་ཅིག་ཁྲོམ་ར་ཅིག་བྱས། ད་གང་ལྟར་བོད་ནང་ལོགས་ནས་ཅིག་བྱས་པ་ཡིན་ན། ཅིག་འགྲན་རྩོད་དེ་བྱེད་དུས་བོད་པ་དང་རྒྱ་མི་ཅིག་བྱེད་དུས་བོད་པ་བརླག་གི་ཡོད་མ་རེད། ཕྱོགས་གཅིག་ན་ད་ལྟག་སྒོ་ཤུགས་ཆེ་ཆུང་དེ་ག་རེ་ཟེར་ན། བོད་པ་སོ་སོ་ཅིག་དངོས་སུ་འཇོན་གི་ཡོད་པ་ཡིན་ནའི། ཡིག་ཚད་ཅིག་བཏང་གི་ཡོད་པ་ཡིན་ནའི། གང་ལྟར་རྒྱབ་ལོགས་ཀྱི་ལྟག་སྒོ་སུ་ཆད་ཡོད་པ། རྒྱབ་རྩ་སུ་ཆད་ཡོད་པ་འདུག་སེ་བྱེད་དུས། ཨ་ནི་བོད་པ་དང་རྒྱ་མི་བེར་དེ་འདིའི་བར་རུ་ཁྱད་པར་ཤོར་བྱས། ད་གང་ལྟར་དེ་འདྲས་ཀྱི་ཐོག་ནས་གང་ཅིའི་ཐོག་ནས་ད་བོད་པ་དེ་འདུག་སེ་གྱོང་རག་བསྡད་ཡོད་རེད། ལགས་སོ། དེ་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་མོན་གྷོ་ནས་ཉི་མ་ལགས་ཁ་པར་འདུག། ཉི་མ་ལགས་ཁྱེད་རང་ཁ་པར་ཐོན་ཡོད། ངའི་དྲི་བ་དེ་ཡིན། ག་རེ་རེད་ཟེར་ན། བོད་ནང་ལ་སློབ་ཕྲུག་མང་པོ་ཅིག་གིས་ཨ་ནི་བོད་ཀྱི་སྐད་ཡིག་རང་དབང་དགོས་ཟེར་སྐད་རྒྱག་གི་འདུག་བ། དེ་འདྲ་རྒྱག་པའི་སྐབས་དེ་ལ་རྒྱ་མི་གིས་ད་ལྟ་ལ་སློབ་ཕྲུག་ཚོ་ལ་ལས་ཀ་སྤྲད་ཀྱི་ཡིན་ཟེར་ཡ་དེ་ཚོ། ཨ་ནི་བོད་ནང་ལ་རང་དབང་བརྩོན་ལེན་བྱེད་ཡ་དེ་ཤུགས་ཆུང་རུ་འདྲ་པོ་བཏང་གི་ཡོད་རེད། དེ་ཨ་ནི་ག་རེ་ཆགས་ཡོད་རེད། གལ་སྲིད་བོད་ནང་སློབ་ཕྲུག་དེ་ཚོ་འཛིན་གྲྭ་གཅིག་གི་ནང་ལ་རྒྱ་མི་གི་སྤོ་བོ་དེ་དང་བོད་པ་གི་སྤོ་བོ་གཉིས་དེ་དྲང་པོ་བྱས་པ་ཡིན་ན་རྒྱ་མི་སྤོ་བོ་མང་བ་འདུག། དེ་ཡིན་དུས་ཨ་ནི་སྐད་ཡིག་ཚང་མ་རྒྱ་སྐད་ནས་བཟོ་གི་འདུག། ཨ་ནི་ལས་ ལགས་སོ། མང་ཆེ་བ་ཁྱེད་རང་རྒྱ་མི་སྤོ་བོ་དེ་ཚོ་ལ་རག་གནང་གི་འདུག། གསལ་པོ་བྱུང་སོང་། ཚེ་རིང་དབང་ཕྱུག་ལགས། ད་ང་སྐར་མ་གཅིག་དང་ཕྱེད་ཀ་ཡོད། དེ་ནང་ང་ལན་གཅིག་གསུང་རོགས་གནང་། ད་ལྟ་བོད་ནང་ལ་ཡ་གཅིག་སློབ་གྲྭ་ཚོས་བོད་ཡིག་བསླབ་དགོས་ཀྱི་ཡོད་བྱས། དེའི་སྐད་འབོད་རྒྱབ་བྱས། དེ་དངོས་ཡོད་གནས་ཚུལ་རེད། བདེན་པ་རེད། ད་ལྟ་ཡའི་བོད་ནང་ལ་ཡ་དངོས་གནས་བྱས་ན་བོད་པའི་ས་ཁུལ་དེ་ལ་ཡ་མི་རིགས་ས་ཁོངས་རང་སྐྱོང་སྤྲད་བྱས་བོད་ཡིག་སྐད་ཡིག་བསླབ་དགོས་ཀྱི་ཡོད། དཔེར་ན་80་ཐམ་པའི་ལོ་དང་85་ཐམ་པའི་ཝུ་ཡ་པང་གིས་ཨ་ནི་བོད་ནང་ལ་ཡ་བོད་ཀྱི་རིག་གཞུང་དང་བོད་ཀྱི་སློབ་གྲྭ་དང་དེ་གས་ལ་ཡ་སྲུང་སྐྱོབ་བྱེད་དགོས་དང་བོད་མི་རིགས་སྲུང་སྐྱོབ་བྱེད་དགོས་ལབ་ཡོད་རེད། ཡིན་ནའི་ད་ལྟ་ཡིན་ན་རྒྱ་མི་ཁོ་རང་ཚོས་འདི་བྱེད་ཀྱི་ཡོད་མ་རེད། ད་བོད་པ་ལས་ཀ་བྱེད་ཡ་དེ་ངས་ད་གིན་ལས་ཀ་སྤྲད་ཀྱི་ཡོད་ཟེར་ཡ་དེ་གྲོང་གསེབ་ཁག་ལ་ཡ་དྲུང་ཡིག་བྱེད་ག་ད་ཐག་ལུང་ཁུག་ཀྱོག་གྲོང་གསེབ་དེ་གའི་དཀའ་ངལ་ཡོད་ས་དེ་བ་ལ་ཡ་བོད་པ་ཁག་ཅིག་དང་འདི་མཉམ་དུ་ཨ་ནི་ཁོང་ཚོ་ལས་ཀ་སྤྲད་པའི་ཞོར་ལ་ཡ་ཁོང་ཚོ་གུང་ཁྲན་ནང་ལ་འཛུལ་ཡག་གི་ད་གུང་ཁྲན་ནང་གི་རྒྱལ་གཅེས་སློབ་གསོ་རྒྱག་འདི་འདྲས་ཀྱི་ད་ལྟ་གོང་གི་དྲི་བ་ནང་ངས་གསུངས་པ་ནང་བཞིན་གྱི་སེམས་ཤུགས་བྱས་ཡ་ད་ཁོང་ཚོ་རྒྱ་མིའི་འོག་ལ་ཡ་ཕར་ལག་ཆར་བེད་སྤྱོད་བཏང་འདི་འདྲས་བསམ་བློ་བྱས་ཏེ་མཉམ་དུ་ཡོད་བསམ་གྱི་འདུག། ཡིན་ན་ད་ང་སྐར་མ་ཕྱེད་ཀ་ཡོད། ད་དེ་ནས་ཅིག་གྲྭ་བཙུན་ན་སྨན་བཅོས་ར་དེ་འདྲ་ག་རོགས་རམ་སྤྲད་པ་དེ་གི་ཅིག་འགལ་ཟླ་ཆེ་རུ་འགྲོ་གི་རེད་བསམ་གི་འདུག། འགལ་ཟླ་དེ་ཆུང་རུ་འགྲོ་གི་རེད་བསམ་གི་འདུག། ཚེ་རིང་དབང་ཕྱུག་ལགས། སྨན་བཅོས་བྱེད་རོགས་བྱས་འདི་ཞེ་དྲག་ཡག་པོ་རེད། ཡིན་ནའི་ལས་ད་དེ་ཚོའི་སྨན་བཅོས་བྱེད་མཁན་ལབ་པ་ཙམ་མ་གཏོགས་ཁ་ཡོད་ལག་ཡོད་སྨན་བཅོས་བྱེད་ཀྱི་མེད་པ་འདི་ད་གསལ་པོ་ཞེ་དྲག་རེད། འདི་ད་ཁོ་བྱེད་ཀྱི་ཡོད་བཤད་པ་ནང་བཞིན་ལག་ལེན་བསྟར་གྱི་མེད་དུས་ཀྱི་རང་བཞིན་གྱི་སྐོར་རྒྱན་དུ་ཆེར་འགྲོ་གི་རེད་བ། ལགས་སོ། ད་ང་ཚོ་ད་ལྟ་རྡ་རམ་ས་ལ་བསོད་ནམས་ལགས་ཁ་པར་འདུག། ད་ཡིན་ན་དེ་རིང་ང་ཚོ་སྐབས་སུ་བབས་པའི་ཡང་དུས་ཚོད་དེ་རྫོགས་སོང་། ཁ་པར་ལེན་ཐུབ་མ་སོང་། དགོངས་འགལ་མེད་པ་ཞུ། ད་དེ་མིན་པའི་ཡང་མི་ཁ་ཤས་ཁ་པར་བཏང་བྱས་སྒུག་བསྡད་ཡ་ཁ་པར་ལེན་ཐུབ་མ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ལྗོངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་གསར་འགོད་པ་ཟུར་པ་ཚེ་རིང་དབང་ཕྱུག་ལགས་དང་། དེ་ག་ནང་བཞིན་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་ཟུར་པ་བསོད་ནམས་རྡོ་རྗེ་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་དང་། ལྷོ་ཤར་ཨེ་ཤེ་ཡའི་ཡུལ་གྲུ་མཉམ་འབྲེལ་མཐུན་ཚོགས་བརྒྱུད་ནས་ཨ་རི་དང་རྒྱ་ནག་གི་འབྲེལ་བ་འགྱུར་ལྡོག་ཇི་སོང་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།